ཆུ་ས་ཡོང་གི་དེ་ཅིག་ད་ར་ཅིག་ད་འགག་འགྲོ་ན་དཔེ་ས་ས་རེད། ཨོ་ཡ། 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 ཨ་ནི། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ཕལ་ཆེར་ཡོང་གི་ཡོད་ས་རེད། ཨོ་ཡ། ལགས་སེ། ད་ང་ཚོ་དེ་རིང་ནས་བཟུང་སྟེ་ཡང་གཟའ་ཉི་མའི་དགོང་དག་ཆུ་ཚོད་6་པ་ནས་7་པ་བར་དུ། ཨོ་ཡ། དེ་ལ་ཨ་ནི་སྒྲ་སྡེ་རྟགས་འཇུག་གི་གཞུང་ལུགས་ཅིག་མར་བཤད་པ་བྱས་རྗེས། ཁ་སང་སྔོན་མ་ལ་འཆར་གཞི་བྱས་ན་གཟའ་ཟླ་བ་ལ་ང་ཚོ་མཉམ་དུ་འཛོམས་ནས་སློབ་ཚན་ཚར་གཉིས་ཁྲིད་པ་རེད། ད་ལྟ་དུས་ཚོད་འདི་ལ་ཐེམ་སྤང་བཀའ་བརྒྱད་འོག་ལ་ང་ཚོ་མཉམ་དུ་འཛོམས་ཡ་ཡོད་མ་རེད་དེ། ཡིན་ན་ཡང་ད་དྲ་ཐོག་ནས་མར་བྱས་བཞག་པ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། སོ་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 ཁ་ཆེ་ཐག་རིང་པོ་ནས་སླེབས་དགོས་ན་དཀའ་ལས་ཡོད་རེད་པ། ད་དྲ་ཐོག་ནས་མར་བྱས་བཞག་ན་སྟབས་བདེ་བ་འགྲོ་བཞིན་འདུག་བསམ་ནས། འོ་ཡ། ད་དྲ་ཐོག་ནས་མར་སློབ་ཚན་ཁྲིད་པ་བྱས་པ་ལ་ཐོག་མར་རྟགས་འཇུག་སྐོར་བཤད་ཀྱི་ཡོད་རེད། ད་ལྟ་རྟགས་འཇུག་དེ་ཡང་སྒྲ་སྡེ་རྟགས་འཇུག་ཟེར་བྱས་ནས་ཡོད་པ་ཡིན་དུས། ཁ་སང་སྔོན་མ་ང་ཚོ་སློབ་ཚན་ཚར་གཉིས་ཁྲིད་ཚར་བ་རེད། དེ་འདྲ་ཡིན་ཙང་དེ་རིང་ཚར་གཉིས་ཁྲིད་བཞག་པ་དེ་སྡོམ་འདྲ་པོ་ཅིག་བཟོས། ཨ་ནི་དྲི་བ་མི་འདྲ་བ་དེ་འདྲ་ངས་13་14་ཅིག་ཡར་གྲ་སྒྲིག་བྱས་ཡོད། དེ་གས་དེ་བྱས་ནས་ད་ཁ་སང་སྔོན་མ་གི་ཁྲིད་ཡ་དེ་དང་ད་ལྟ་གཉིས་བར་དུ་དེ་ལ་མཐུད་ཁ་ཞིག་བརྒྱབ་ཐུབ་ན་བསམ་སོང་། རེད་བ། འོ་དེ་ཡིན། ད་དེ་ཡང་ཐོག་མ། ཡ། རྟགས་འཇུག་ཟེར་མཁན་ཅིག་ཡོད་རེད་པ། དང་པོ་ང་ཚོ་བསམ་བློའི་ནང་ལོགས་ལ་རྟགས་འཇུག་དེ་སྐར་མ་5་ཙམ་ནང་ལོགས་ལ་སྡོམ་ཅིག་བཟོས་ཐུབ་ན་ཡག་པོ་ཡོད་རེད། དེ་ནས་སློབ་ཚན་ག་འདྲ་འདྲ་ཅིག་སྦྱངས་པ་ཡིན་ནའི་སྡོམ་འདྲ་པོ་ཅིག་ཕར་བཟོ་ཐུབ་ན། དེ་ནས་རྗེས་མ་ག་བ་ནས་གང་ལ་སྐད་ཆ་དྲིས་པ་ཡིན་ནའི་རེད། སྦྱངས་ཡིན་ནའི་རེད། ལས་སླ་རུ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་རྟགས་འཇུག་ཞེས་པ་དེ། མིང་འདོགས་སྟངས་དེ་ག་འདྲ་བྱས་ནས་འདོགས་པ་རེད་ཟེར་ན། ཨ་ནི་དབྱངས་དང་གསལ་བྱེད། སྔོན་འཇུག་དང་རྗེས་འཇུག་དེ་གས་དེ་ལ་ཕོ་དང་མ་ནིང་དང་མོ་ཡི་མིང་སྦྱར་བ་ལ་བརྟེན་ནས། ཨ་ནི་དེ་དག་གི་འཇུག་ཚུལ། ལྷག་པར་དུ་ཡང་བདག་གཞན་དུས་གསུམ་གྱི་རྣམ་གཞག་སྟོན་པའི་ཆ་ནས་དེ་ལ་རྟགས་འཇུག་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྟགས་འཇུག་ཞེས་པ་འདི་བརྗོད་བྱ་འདྲ་པོ་དེ་ཡིན་ན་དོན་ཚན་མི་འདྲ་བ་བཞི་གི་ཐོག་ནས་མར་བཤད་ཀྱི་ཡོད་རེད། ད་ལྟ་འདི་གཙོ་བོ་ཆེ་ཤོས་དེ་ཨ་ནི་ང་ཚོ་དཔེ་ཆ་བ་ལ་དམིགས་བྱས་ནས་བཤད་ཀྱི་ཡོད་པ་ཡིན་ཙང་གཙོ་བོ་དེ་གཞུང་ལུགས་དང་ཕར་སྦྱར་ནས་བཤད་ཡོང་གི་རེད། དེ་འདྲ་ཡིན་ཙང་སློབ་གྲྭ་བ་དང་དེ་འདྲས་ལ་ད་གམ་སྐད་ཐུབ་པའི་གསལ་པོ་ཡོང་གི་མ་རེད། ད་དེ་འདྲས་ཀྱི་རྟགས་འཇུག་གི་བརྗོད་བྱ་འདི་དོན་ཚན་བཞི་རེད། དོན་ཚན་བཞི་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དང་པོ་དེ་ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡག་གི་དོན་ཚན་གཅིག་དེའི་གཞུག་གུ་དེ་ལ་ཨ་ནི། མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་གཉིས། དེའི་གཞུག་གུ་དེ་ལ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་དེ་གི་གསུམ། དེའི་གཞུག་གུ་དེ་ལ་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་ཡོད་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་དགོས་རེད། ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ། མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ། སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ། རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་བཤད་ཀྱི་རེད། ས་བཅད་མི་འདྲ་བ་བཞི་པོ་དེའི་ནང་ལོགས་ནས་ཐོག་མར་ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེའི་ནང་ལོགས་ལ། ད་ཁ་སང་སྔོན་མ་ང་ཚོ་སློབ་ཚན་ནང་ལ་ཞུས་པ་ནང་བཞིན་རེད། བོད་ཀྱི་ཡི་གེ་དེ་ལ་ཡང་དབྱངས་དང་གསལ་བྱེད་གཉིས་སུ་ངེས་པ་རེད། དེ་འདྲ་ཡིན་པ་ཡིན་དུས་དབྱངས་དང་གསལ་བྱེད་གཉིས་ཀྱི་ནང་ལོགས་ནས་ཨ་ནི་ཁོ་གཉིས་བསྡུར་བ་ཡིན་ན་ཨ་ནི་ཕོ་མོ་མ་ནིང་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཆགས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་དབྱངས་ཨི་ཨུ་ཨེ་ཨོ་དེ་གས་དེ་ད་དབྱངས་དེ་འདོན་པ་དེ་དང་གསལ་བྱེད་ཀ་སོགས་ལ་སོགས་པ་འདོན་པ་དེའི་ཚེ་ན་སྒྲ་གདངས་དྲག་ཞན་དེ་གསལ་བྱེད་དེ་གས་དེ་སྒྲ་གདངས་དབྱངས་ལ་ལྟོས་ན་ཨ་ནི་གསལ་བྱེད་དེ་གས་དེ་སྒྲ་གདངས་དྲག་པ་ཡིན་ཙང་ཨ་ནི་དབྱངས་དེ་མོ་ཡིན་པ་དང་གསལ་བྱེད་དེ་ཕོ་ཡིན་པ་ཟེར་ནས་དེའི་ཐོག་ནས་ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ་དེ་ཚར་གི་ཡོད་རེད། ད་དེ་འདྲ་བའི་ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་གི་ཡི་གེ་དེ་གི་ནང་ལོགས་ལ་དབྱངས་མོ་དང་གསལ་བྱེད་ཕོ་ཡོད་པ་ཡིན་ན། དེ་འདྲ་བའི་གི་དབྱངས་མོ་དང་གསལ་བྱེད་ཕོ་གི་ནང་ལོགས་ནས། དེ་ནི་གསལ་བྱེད་ཕོ་རྐྱང་པ་ལ་ཡང་ནང་གསེས་ཀྱི་སྡེ་ཚན་བྱས་པ་ཡིན་ན་སྡེ་ཚན་མི་འདྲ་བ་ལྔ་ལ་དབྱེ་གི་རེད་ཟེར་ནས་ཡོད་པ། སྡེ་ཚན་ནི་ག་སོ་རེད། ནང་གསེས་སྡེ་ཚན་ལྔ་དབྱེ་སྟེ་ཟེར་ནས་སྡེ་ཚན་ལྔ་ལ་དབྱེ་བ་ཕྱེ་གི་ཡོད་རེད། དེ་འདྲའི་གི་སྡེ་ཚན་ལྔ་པོ་དེ་ག་རེ་རེད་ཟེར་ལབ་འོང་དུས་ཕོ། མ་ནིང་། མོ། ཤིན་ཏུ་མོ། མོ་གཤམ་ཟེར་ནས་དོན་ཚན་མི་འདྲ་བ་ལྔ་ལ་དབྱེ་བ་ཕྱེ་ནས། དེའི་ནང་ལོགས་ནས་ཀ་ཆ་ཏ་བ་ཙ་གི་ཀ་ཆ་ཏ་བ་ཙ་རྣམས་ཕོ་ཡིན་པ། ཁ་ཆ་ཐ་བ་ཚ་མ་ནིང་ཡིན། ག་ཇ་ད་བ་ཛ་བ་ཞ་ཟ་ག་ཡ་བྱ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ། ཨ་ནི་མ་ནིང་ཚད་མེད་ཅེས་བྱ་ཆ་ཟེར་ཡག་ད་དོན་ཚན་འདྲ་པོ་དེ་རྡོག་རྡོག་འདྲ་པོ་དེ་འདུག་སེ་འགྲོ་གི་ཡོད་རེད། ད་དེ་འདྲའི་གི་བཤད་པའི་ནང་ལོགས་ནས་ཨ་ནི་ཁ་སང་ང་ཚོ་དཔྱད་པ་བྱེད་དགོས་ཡ་འདྲ་པོ་ཅིག་ལ་ཡ་ཨ་ནི་མོ་གཤམ་ཟེར་ཡ་དང་མ་ནིང་ཚད་མེད་ཟེར་ཡ་དེ་ལ་དཔྱད་པ་བྱེད་ཡ་ཡོད། དེ་གས་དེ་ང་ཚོ་དྲི་བ་དྲིས་ལན་གྱི་ནང་ལོགས་ལ་མར་ཞུ་གི་ཡིན། དེ་གི་ཐོག་ནས་ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ་དང་མིང་གཞི་གི་རྟགས་ཀྱི་དབྱེ་བ་བཤད་པ་གཉིས་ཚར་བ་རེད། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་རེད། སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་ ནང་ལ་ས་བཅད་མི་འདྲ་བ་བཞི་ཡོད་རེད། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་ཡོད་རེད། ད་དེའི་ནང་ལོགས་ནས་གང་གིས་འཇུག་པར་བྱེད་པ་ཟེར་ཡག་གི་དོན་ཚན་དེའི་ནང་ལོགས་ལ་སླེབས་ཡོང་དུས་ཐོག་མ། གང་གིས་འཇུག་གི་རེད་ཟེར་དུས་ཙམ་པ་ལ་སྔོན་འཇུག་ལྔ་པོ་དེ་གིས་འཇུག་གི་ཡོད་པ་ཡིན་དུས་སྔོན་འཇུག་ལྔ་པོ་དེ་ངོས་འཛིན་བྱེད། སྔོན་འཇུག་ལྔ་པོ་དེའི་ནང་ལོགས་ནས་ཕོ་ག་རེ་རེད། མོ་ག་རེ་རེད། མ་ནིང་ག་རེ་རེད། དེ་ངོས་འཛིན་བྱེད་ཀྱི་ཡོད་རེད། རེད་པ། ཡང་དེ་འདྲ་ཡིན་པ་ཡིན་དུས་སྔོན་འཇུག་ལྔ་ཡི་ནང་ལོགས་ནས་བ་ཡིག་ཕོ། ག་ད་གཉིས་མ་ནིང་། འ་མོ་ཡིག་མ་ཤིན་ཏུ་མོ་རེད་པ། སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་ད་མ་ནིང་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ། དེ་དོན་སྡོམ་ཐིག་ཡོད་པ་ཡིན་ན་ཡག་པོ་ཡོད་རེད། ད་དེ་འདྲ་ཡིན་ན་སྔོན་འཇུག་ལྔ་པོ་དེ་ཕོ་མོ་མ་ནིང་ཨ་ནི་ག་སོ་རེད། ཤིན་ཏུ་མོ་དེ་གས་དེ་གནས་སྟངས་དེ་འདྲས་ཅིག་ཡིན་པ་ཡིན་ན། ད་གཉིས་པ་དེ་ག་རེ་སླེབས་ཡོང་གི་རེད་ཟེར་ན། གང་ལ་འཇུག་པར་བྱེད་པ་ཟེར་ནས། ད་བོད་པའི་སྐད་ཡིག་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། སྔོན་འཇུག་ལྔ་པོ་དེ་གས་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་འདི་ལ་འཇུག་གི་རེད། འདི་ལ་འཇུག་གི་མ་རེད་ཟེར་ཡག་གི་གནས་ཚུལ་དེ་ཡོད་རེད་པ། དེ་འདྲ་ཡོད་པ་ཡིན་དུས་ཙམ་པ་ལ་སྔོན་འཇུག་ལྔ་ཡི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་འདི་དང་འདི་ཞེས་བྱ་བ་ལ་འཇུག་གི་རེད། སྔོན་འཇུག་ལྔ་ཡི་ནང་ལོགས་ནས་ཕོ་ཨ་ནི་ག་སོ་རེད། མ་ནིང་ག་ད་གཉིས་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་འདི་འདྲ་འདི་འདྲ་ཞིག་ལ་འཇུག་གི་རེད། ཨ་ནི་འ་མོ་ཡིག་དེ་མིང་གཞི་འདི་འདྲ་ཞིག་ལ་འཇུག་གི་རེད། ཤིན་ཏུ་མོ་ཨ་ནི་མ་དེ་འཇུག་སྟངས་ཨ་འདྲ་ཞིག་ལ་འཇུག་གི་རེད་ཟེར་བྱས་ནས། ད་གང་ལ་འཇུག་པ་དེ་བཤད་ནས་ཞོར་ལ་ཡང་གང་ལ་མི་འཇུག་པ་དེ་ཡང་མཉམ་དུ་བཤད་ཀྱི་ཡོད་རེད། ད་འདི་ཧ་ཅང་གི་གནད་འགག་ཆེན་པོ་རེད། དག་ཆ་ཡར་རྒྱས་འགྲོ་ཡ་དང་། སྐད་ཡིག་གི་རྨང་གཞི་བརྟན་པོ་ཆགས་ཡ་ལ་གང་གིས་འཇུག་པ་དང་མི་འཇུག་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་གས་དེ་ང་ཚོ་སྔོན་མ་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ཁྱབ་མཐའ་དང་བཅས་པ་གྲ་རྒྱས་པོ་བྱས་ནས་ཞུས་ཚར་བ་རེད། ད་དེའི་ནང་ལོགས་ནས་ཁྱེད་རྣམ་པ་ཚོས་ཀྱིས་ད་ཆ་ཚང་ཅིག་ངེས་མ་ཐུབ་པ་ཡིན་ན་ཡང་ངེས་དགོས་ཡ་དེ་དོན་ཚན་གལ་ཆེན་པོ་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སྔོན་འཇུག་ལྔ་པོ་ནང་ལོགས་ནས་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་ཡོང་དུས་ཙམ་པ་ལ་འཇུག་སྟངས་མི་འདྲ་བ་གསུམ་ཡོད་ཅོ་བ་ར། གང་གི་ནས་འཇུག་ཡོང་དུས་ཙམ་པ་ལ་ཨ་ནི་རྐྱང་པའི་གི་ཐོག་ནས་འཇུག་སྟངས་གཅིག། འདོགས་ཀྱི་ཐོག་ནས་འཇུག་སྟངས་གཅིག། བརྩེགས་ཀྱི་ཐོག་ནས་འཇུག་སྟངས་གཅིག་ཟེར་ནས་རྐྱང་འདོགས་བརྩེགས་གསུམ་གྱི་ཐོག་ནས་འཇུག་སྟངས་གཅིག་ཡོད་རེད་པ། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡོད་རེད། དཔེར་ན་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་རེད། ད་དཔེར་ན་ཆ་བཞག་གི་ཡིན་ན་སྔོན་འཇུག་ལྔ་གི་ནང་ལོགས་ནས་ག་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་བརྩེགས་འཇུག་ས་ཡོད་མ་རེད། བརྩེགས་འཇུག་པའི་སྔོན་འཇུག་ཡིན་ན་བ་ཡིན་པས་ཁྱབ་རེད། ཨ་ནི་འདོགས་འཇུག་གི་ཡོད་རེད་ཟེར་ན་ག་ལ་འདོགས་འཇུག་ས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་འཇུག་ལྔ་ཡི་ནང་ལོགས་ནས་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་ག་རེ་བྱས་ནས་འཇུག་གི་རེད་ཟེར་ན་རྐྱང་པ་ཁོ་ན་གི་ཐོག་ནས་འཇུག་གི་ཡོད་རེད། དེ་རེད། ད་ནང་བཞིན་གྱི་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་བརྩེགས་འཇུག་ས་ཡོད་རེད་པས། ཡོད་མ་རེད། བརྩེགས་འཇུག་ས་ཡིན་ན་བ་ཡིན་པས་ཁྱབ་རེད། དེ་ནི་ག་འདྲ་གི་ཐོག་ནས་འཇུག་གི་རེད་ལབ་ཡོང་དུས་ཨ་ནི་རྐྱང་པ་གི་ཐོག་ནས་འཇུག་གི་རེད། འདོགས་གི་ཐོག་ནས་འཇུག་གི་རེད། རེད་པ། ཡང་དེའི་ཐོག་ནས་འཇུག་གི་ཡོད་རེད། ད་སྔོན་འཇུག་ལྔ་གི་ནང་ལོགས་ནས་ཨ་ནི་མོ་འ་ཡིག་རེད། མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་དེ་གའི་དེ་ལ་འཇུག་ཡོང་དུས་བརྩེགས་ཀྱི་ཐོག་ནས་འཇུག་ས་ཡོད་རེད་པས། ཡོད་མ་རེད། བརྩེགས་ཀྱི་འཇུག་ས་ཡིན་ན་བ་ཡིན་པས་ཁྱབ། ཡིན་ན་ཡང་དེ་འདོགས་ཀྱི་ཐོག་ནས་འཇུག་ས་དང་ཨ་ནི་ག་སོགས་རེད། རྐྱང་པའི་གི་ཐོག་ནས་འཇུག་ས་གཉིས་ཡོད་རེད། ད་ནང་བཞིན་གྱི་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་ཨ་ནི་བརྩེགས་ཀྱི་ཐོག་ནས་འཇུག་ས་མེད་པ་གཞི་བཞག་པའི་སྟེང་ལ་ཨ་ནི་རྐྱང་པའི་གི་ཐོག་ནས་འཇུག་ཡ་གཅིག་དང་འདོགས་ཀྱི་ཐོག་ནས་འཇུག་ས་གཅིག་ཡོད་རེད། ད་དེ་ཡང་ཞིབ་ཚགས་མར་འགྲོ་བ་ཡིན་ན་མིང་གཞི་ག་རེ་ག་རེ་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་རེད། མིང་གཞི་ཁ་ཤས་ལ་རྐྱང་པ་ཁོ་ན་གི་ཐོག་ནས། མིང་གཞི་ཁ་ཤས་ལ་རྐྱང་འདོགས་གཉིས་ཀ། མིང་གཞི་ཁ་ཤས་ལ་འདོགས་ཁོ་ན། དེ་འདྲའི་བྱས་ནས་འཇུག་སྟངས་མི་འདྲ་བ་མི་འདྲ་བ་ཡོད་རེད། དེ་གས་དེ་ཁ་སང་སྔོན་མ་ང་ཚོ་དཔེ་ཁྱབ་མཐའ་གི་ནང་ལོགས་ལ་དཔེ་གྲ་རྒྱས་པོ་རྒྱས་པོ་བྱས་ནས་དཔེ་ཧ་ལས་པའི་གྲ་རྒྱས་པོ་བྱས་ནས་ང་ཚོ་ཞུས་ཚར་བ་རེད། དེ་འདྲ་ཡིན་ཙང་དེ་ཡང་ཁྱེད་རྣམ་པ་ཚོ་གིས་དེ་གསན་མེད་པ་ཡིན་ན་ཡང་དེ་དྲ་རྒྱ་ནང་ལ་བཞག་ཡོད་པ་ཡིན་དུས་ཨ་ནི་སོ་སོ་གིས་གསན་རོགས་གནང་བྱས་ནས་ཞུ་ཡ་ཡིན། ད་དེ་གང་ལ་འཇུག་པ་དང་གང་ལ་མི་འཇུག་པ་དེ་བཤད་ནས། ད་དེའི་གཞུག་གུ་དེ་གནས་ཚུལ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྔོན་འཇུག་གི་ནང་ལོགས་ནས་ཇི་ལྟར་འཇུག་པ་བཤད་པ་ཟེར་ཡ་དེ་རེད། ཇི་ལྟར་འཇུག་པ་ཟེར་ཡ་དེ་གི་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་ཡོང་དུས་ཙམ་པ་ལ། ཚུལ་ཇི་ལྟ་བུའི་སྒོ་ནས་འཇུག་གི་ཡོད་རེད་ཟེར་ནས་དྲི་བ་དེ་སླེབས་པ་རེད་བ། དེ་སླེབས་ཡོང་དུས་ཙམ་པ་ལ་དོན་དག་དེ་ག་རེ་རེད་ཟེར་དུས་ཙམ་པ་ལ། སྒྲ་གདངས་དྲག་ཞན་ཅི་རིགས་ཀྱི་སྒོ་ནས་འཇུག་གི་ཡོད་རེད། སྔོན་འཇུག་ལྔ་གི་ནང་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་སྒྲ་གདངས་དྲག་པོའི་ཚུལ་གྱིས་འཇུག་གི་ཡོད་རེད། དེ་ནི་ཡིན་ཙང་ཕོ་ནི་དྲག་པོའི་ཚུལ་གྱིས་འཇུག། ཨ་ནི་མ་ནིང་དེ་སྒྲ་གདངས་ཨ་ནི་རན་པོའི་གི་ཐོག་ནས་འཇུག་གི་ཡོད་རེད། མ་ནིང་རན་པར་འཇུག་པ་ཡིན། ཨ་ནི་མོ་དེ་ག་ནས་འཇུག་གི་ཡོད་རེད་ཟེར་ན་སྒྲ་གདངས་ཞན་པའི་ཚུལ་གྱིས་འཇུག་གི་ཡོད་རེད། མོ་ནི་ཞན་པའི་ཚུལ་གྱིས་འཇུག་ཟེར། ཨ་ནི་ཤིན་ཏུ་མོ་དེ་ག་འདྲས་བྱས་ནས་འཇུག་གི་ཡོད་རེད། ཤིན་ཏུ་མོ་ནི་ཉམས་པས་སོ་ཟེར་ནས་ཤིན་ཏུ་མོ་སྒྲ་གདངས་ཧ་ཅང་གི་ཉམ་ཆུང་ཆུང་གི་ཐོག་ནས་ཤིན་ཏུ་ཞན་པའི་ཐོག་ནས་འཇུག་གི་ཡོད་རེད། དེ་འདྲ་ཡིན་ཙང་དེ་གི་ཐོག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། ཨ་ནི་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་ཡི་ཚེ་ན་སྒྲ་གདངས་དྲག་ཞན་ཇི་ལྟ་བུའི་ཚུལ་ཇི་ལྟ་བུའི་སྒོ་ནས་འཇུག་གི་ཡོད་རེད་ཟེར་ཡ་དེ་གི་བཤད་ཡོང་དུས་དེ་ལ་ཇི་ལྟར་འཇུག་པ་ཟེར་གྱི་ཡོད་རེད། དེ་ང་ཚོ་ད་ལྟ་ཞུ་རྒྱུ་རེད། དེ་ཡིན་ནའི་ད་ལྟ་ངས་རྡོག་རྡོག་འདྲ་པོ་ཅིག་མར་ལབ་ཀྱི་ཡོད་ཙང་དེ་རེད། ད་དོན་ཚན་བཞི་པ་དེ་ག་རེ་རེད་ཟེར་ན་དཔྱད་ཤེས་འཇུག་པ་ཟེར་ཡ་དེ་རེད། དཔྱད་ཤེས་འཇུག་པ་ཟེར་ཡ་དེ་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་རྩ་བ་ནང་ལོགས་ལ་བྱས་པ་ཡིན་ན། ཇི་ལྟར་དཔྱད་ཤེས་འཇུག་པ་བྱེད་ཅེ་ན། ཕོ་ནི་འདས་དང་རྗེས་འགྲོ་བྱེད། མ་ནི་གཉིས་ཀ་ད་ལྟ་བྱེད། མོ་ནི་བདག་དང་མ་འོངས་བྱེད། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་གི་རྩ་བ་ཤོ་ལོ་ཀ་གཅིག་པོ་དེ་རེད། དེའི་ནང་ལོགས་ནས་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེའི་ཚེ་ན། ཨ་ནི་ག་རེ་ཟེར་དགོས་རེད་པས་ནི། སྒྲ་གདངས་སྒྲ་ཤད་དེ་འདྲའི་ཙམ་དུ་འཇུག་པ་ཙམ་དུ་མ་ཟད། དགོས་པ་ག་རེ་གི་སྟོན་པའི་ཆེད་དུ་འཇུག་གི་རེད་ཟེར་འོང་དུས། ཨ་ནི་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་དུས་གསུམ་གྱི་ནང་ལོགས་ནས་དུས་འདས་པ་སྟོན་ཡ་དང་། དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་སྟོན་ཡ་གི་ཆེད་དུ་འཇུག་གི་རེད་ལབ་འོང་དུས། དུས་གསུམ་བྱེ་བྲག་པ་ཟེར་བརྗོད་པ་དེ་དང་དུས་གསུམ་སྤྱིར་བཏང་པ་གི་འདས་པའི་གི་རྣམ་གཞག་དེ་དེ་རང་ལ་བསྟན་གྱི་ཡོད་རེད། ཕོ་ནི་འདས་དང་རྗེས་འགྲོ་ཕྱིར། མ་ནིང་གཉིས་ཀ་ད་ལྟ་བྱེད་ལབ་འོང་དུས་ཙམ་པ་ལ། མ་ནིང་ག་ད་གཉིས་པོ་དེ་དངོས་པོ་བདག་གཞན་གཉིས་ཀ་སྟོན་ཡག་གི་ཆེད་དུ་འཇུག་གི་རེད་ལབ་འོང་དུས་ཙམ་པ་ལ། དེའི་ནང་ལོགས་ལ་ཡང་བེད་སྤྱོད་བྱེད་སྟངས་འདྲ་པོ་དེ་དཔེར་ན་ཆ་བཞག་ཡོད་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སྒྲོ་འདོགས་གཅོད་ཟེར་ཡ་འདྲ་པོ་ཡིན་ན་མ་འོངས་པ་དང་ད་ལྟ་བ་གཉིས་ཀ་ལ་ག་ལས་ཀྱི་ཡོད་རེད་པ། འོ་དེ་འདྲའི་གི་བཟོ་འདྲ་པོ་འཇུག་སྟངས་གཅིག་ཤེས་ཀྱི་རེད། མོ་ནི་བདག་དང་མ་འོངས་ཕྱིར་ཟེར། མོ་ནི་བདག་དང་མ་འོངས་ཕྱིར་ཟེར་དུས་ཙམ་པ་ལ། ཤིན་ཏུ་མོ། ག་རེ་ཟེར་དགོས་རེད། དགོངས་དག་སྔོན་འཇུག་གི་ནང་ལོགས་ནས་མོ་དེ་འ་ཡིག་རེད་པ། མོ་དེ་ག་བ་ལ་འཇུག་གི་རེད་ཟེར་ནས་མང་ཆེ་ཤོས་དེ་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་བདག་སྟོན་ཡག་གི་ཆེད་དུ་འཇུག་གི་རེད། དཔེར་ན་ཆ་བཞག་གི་ཡིན་ན། དགག་བྱ་འགོག་པ་པོ། འགོག་བྱེད་ཀྱི་རིགས་པ་ཟེར་བ། འགོད་པ་པོ། རྟགས་འགོད་པ་པོ་ཟེར་ལབ་འོང་དུས། འ་འོག་ག་ན་རོ་འགོ་དང་འགོད་ཟེར་དུས་ཙམ་པ་ལ། དུས་ད་ལྟ་བ་ནི་དུས་ད་ལྟ་བ་དང་དངོས་པོ་བདག་སྟོན་ཡག་གི་ཆེད་དུ་འཇུག་གི་ཡོད་རེད། ཡིན་ན་ཡང་བྱེད་མེད་ལས་ཚིག་གི་དབང་དུ་བྱས་པ་ཡིན་ན་དུས་ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པ་སྟོན་ཡག་གི་ཆེད་དུ་ཡང་འཇུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མོ་ནི་བདག་དང་མ་འོངས་ཕྱིར་ཟེར་ལབ་རེད། དེ་ནས་མཐའ་མ་དེ་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་དེ་གི་ནང་ལོགས་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་ག་རེ་རེད། མ་རེད། དེ་འདྲ་བའི་མ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་ཡི་ཚེ་ག་རེ་སྟོན་ཡག་གི་ཆེད་དུ་འཇུག་གི་རེད་ཟེར་དུས་ཙམ་པ་ལ། ཨ་ནི་དེའི་དོན་དག་དེ་དུས་གསུམ་འདས་པ་དང་མ་འོངས་པ་ད་ལྟ་བ་གསུམ་ཀ་ཆ་མཉམ་པ་སྟོན་ཡག་ཆེད་དུ་འཇུག་གི་རེད་ཟེར་ལབ་ནས་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར། ད་འདི་རྩ་བ་དེ་ཡིན་གཅིག་མིན་གཅིག་ཀློག་ལ་དགོས་རེད། འོ་དེ་རེད། ད་ང་ཚོ་དེ་རིང་ད་ལྟ་རྟགས་འཇུག་གི་མདོར་བསྡུས་བྱས་ནས་ཞུ་དགོས་རེད། ད་སྐར་མ་5་ཙམ་10་ཙམ་ནང་ལོགས་ལ་རྟགས་འཇུག་མདོར་བསྡུས་བྱས་ནས་དང་པོ་སྒྲོམ་གཞི་ལེན་ཡག་གི་ཆེད་དུ། འོ་དེ་རེད། ད་དེ་ཞུ་དགོས་རེད་ད། དེ་ཞུ་དགོས་དེ་ད་ཨ་ནི་ག་རེ་ཞུ་དགོས་རེད་པས་ནི། སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་གང་གིས། གང་ལ། ཇི་ལྟར། ཅིའི་ཕྱིར། ཆ་ཚང་ཅིག་ཞུས་ཚར་བའི་རྗེས་ལ་ད་ས་བཅད་བཞི་པ་དེ་རེད། ས་བཅད་བཞི་པ་དེ་ག་རེ་རེད་ཟེར་ན། རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་རེད། རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་མཁན་དེ་ལ་ཡང་ས་བཅད་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། ས་བཅད་མི་འདྲ་བ་བཞི་ཡོད་རེད། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་ཡོད་རེད། དེའི་ནང་ལོགས་ནས་རྗེས་འཇུག་གི་ནང་ལོགས་ནས་གང་གིས་འཇུག་པ་ཟེར་ཡོང་དུས་ཙམ་པ་ལ་རྗེས་འཇུག་10་དེ་ངོས་འཛིན་བྱེད། དེའི་ནང་ལོགས་ནས་ཕོ་ག་རེ་རེད། མོ་ག་རེ་རེད། མ་ནིང་ག་རེ་རེད། ངོས་འཛིན་བྱེད་ཀྱི་རེད། དེ་ཡང་སྒྲ་སྡེའི་ལུགས་ལ་དཔེ་ལས་སླ་པོ་ཞེ་པོ་ཡོད་རེད། སི་ཏུ་པཎ་ཆེན་གྱི་ལུགས་ལ་དཔེ་རྙོག་དྲ་ཞེ་པོ་མང་པོ་ཡོད་རེད་པ། ཡིན་ནའི་སྒྲ་སྡེའི་ལུགས་ལ་ཞེ་དྲག་ལས་སླ་པོ་རེད། ས་ར་ད་འགྲེང་བ་ཐ་མ་ཟེར། དེ་གི་ཐོག་ནས་ཨ་ནི་ང་ཚོ་སི་ཏུ་པཎ་ཆེན་གྱི་ཡིན་ན་ག་ད་བ་ས་བཞི་ན་ཕོ་རེད་པ། དེ་ཡོད་མ་རེད། སྒྲ་སྡེའི་ལུགས་ལ། ས་རབ་ད་འགྲེང་བ་ཐ་མ། འདི་ཚིག་འདི་ཀློག་ལ་གཟིགས་ན་ཡག་པོ་རེད། ས་དེ་སྐྱེས་བུ་རབ་རེད། ད་དེ་སྐྱེས་བུ་འབྲིང་རེད། བ་དེ་སྐྱེས་བུ་ཐ་མ་རེད། ས་རབ་ད་འགྲེང་བ་ཐ་མ། དེ་ག་རེད། ནི་རྫོགས་ཚར་རེད། མ་གཏོགས་ཕར་ཕྱོགས་ལ་སྐྱེས་བུ་རབ་འབྲིང་ཐ་གསུམ་དེ་ལ་དཔེ་ཞེ་པོ་མང་པོ་ཅིག་རྙོག་དྲ་མང་པོ་ཞེ་པོ་ཡོད་རེད། ཡིན་ནའི་སྒྲ་སྡེའི་ལུགས་ལ་རྙོག་དྲ་ག་གེ་ཅིག་ཡོད་མ་རེད། ས་ར་བ་འགྲེང་ད་ས་ར་ད་འགྲེང་བ་ཐ་མ་ཟེར་ལབ་དུས་ཙམ་པ་ལ་རྫོགས་ཚར་རེད། དེ་རེད། ཕོ་རེད། ད་མོ་གི་ནང་ལོགས་ནས་སླེབས་འོང་དུས་ཙམ་པ་ལ་ཨ་ལས་དང་པོ་མ་ནིང་སྒང་བསམ་བློ་བཏང་དང་། ལྷག་མ་ཚང་མ་ལ་མོ་ཆགས་ཆོག་རེད། མ་ནིང་དེ་ལ་ཡིན་ན་ཕར་ཕྱོགས་ནང་ལོགས་ལ་ན་ར་ལ་སོགས་མ་ནིང་སྟེ་ཟེར་ལབ་ནས། ད་མ་ནིང་དེ་ལ་རྙོག་དྲ་མང་པོ་ཞེ་པོ་ཅིག་བཤད་ཀྱི་རེད། སྒྲ་སྡེའི་ལུགས་ལ་རྙོག་དྲ་ཡོད་མ་རེད། མ་ནིང་འ་མ་གཏོགས་ཡོད་མ་རེད། འ་གཅིག་པུ་རེད། ལས་སླ་པོ་ཞེ་པོ་རེད་པ། སྒྲ་སྡེ་ཟེར་མཁན་དེ་འདྲ་བའི་ལས་སླ་པོ་བཟོ་མཁན། སྟབས་བདེ་པོ་བཟོ་མཁན་ཅིག་རེད། ཁོ་རིག་པ་སྨྲ་བ་རེད་པ། འོ་དེ་རེད། འ་དེ་མ་གཏོགས་ཨ་ནི་མ་ནིང་ཡོད་མ་རེད། ད་དེ་ལས་ལྷག་པའི་ས་ར་ད་འགྲེང་བ་ཐ་མ་དང་གསུམ། ཨ་ནི་འ་དེ། དེ་ལས་གཞན་པའི་གི་ད་ཨ་ནི་རྗེས་འཇུག་ཚང་མ་ལོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མོ་ཆགས་བསྡད་ཡོད་རེད། ད་དེ་ལ་མོ་དང་མོ་ཙང་དང་ཤིན་ཏུ་མོ་ཟེར་ནས་ཡོད་རེད་དེ། ད་དེ་གས་དེ་ང་ཚོ་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པའི་སྐབས་ལ་ཞིབ་ཚགས་པོ་བྱས་ནས་སྦྱང་ཆོག་གི་རེད། འོ་དེ་རེད། ད་ལྟ་རྡོག་རྡོག་འདྲ་པོ་དེ་ག་རེ་མཁྱེན་དགོས་རེད་ཟེར་དུས་ཙམ་པ་ལ་སྒྲ་སྡེ་གི་ལུགས་ལ། ད་ལྟ་དེ་ཡང་ཕྱི་ལོགས་སློབ་གྲྭ་བུ་དང་དེ་འདྲས་ལ་འདི་བེད་སྤྱོད་ཡོད་མ་རེད། ཁྱེད་རང་ཚོ་ཨ་ནི་ད་ལྟ་ལྟ་དེ་ངས་དེ་འདྲས་ཡོད་ན་དེ་ནི་མ་ལྟ། ཨ་ནི་ཞེ་དྲག་ཞེ་དྲག་གི་ཁྱེད་རང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་གཙོ་བོ་དཔེ་ཆ་བ་ལྟ་མཁན་དེ་ཚོ་གྲས་ལ་ཡིན་ཙང་དེ་རེད། དེ་འདྲས་ཡིན་ཙང་སྒྲ་སྡེའི་ལུགས་ལ་བྱས་པ་ཡིན་ན་ས་ར་ད་འགྲེང་བ་ཐ་མ། མ་ནིང་དེ་ལ་ཡིན་ན་འ་ཡིག་གཅིག་པོ། དེ་ལས་གཞན་པའི་རྗེས་འཇུག་ལྷག་མ་ཚང་མ་ལོ་མོ་ཡིན་པ། རྡོག་རྡོག་འདྲ་པོ་བཟོ་ཐུབ་ན་དེ་འདྲས་བཟོ་ཐུབ་ན་ཡག་པོ་ཡོད་རེད། མང་པོ་མང་པོ་གྲངས་ཀ་བརྒྱབ་བསྡད་ན་དཀའ་ལས་ཡོད་རེད། ས་ར་ད་འགྲེང་བ་ཐ་མ་དེ་ཕོ་ཡིན། འ་དེ་མ་ནིང་ཡིན། གཞན་ལྷག་མ་ཚང་མ་ལོ་མོ་ཡིན་ལབ་བཞག་ད་ཚར་བ། ལས་སླ་པོ་ཡོད་རེད། འོ་ཡ་དེ་འདྲས་ཅིག་རེད། དེ་གང་གིས་འཇུག་པར་བྱེད་པ་ཟེར་དེ་རེད། རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པའི་ནང་ལོགས་ནས་གང་གིས་འཇུག་པ་ཟེར་དེ་རེད། ད་གང་གིས་འཇུག་པ་དེ་ཚར་ཡོང་དུས་ཙམ་པ་ལ་གང་ལ་འཇུག་གི་རེད་ཟེར་ལབ་དུས་རྗེས་འཇུག་རྟགས་བྱ་བ་བཤད་པ་ལ་གང་ལ་འཇུག་པ་ལ་རྙོག་དྲ་ཆེ་ནས་ཡོད་མ་རེད། སྔོན་འཇུག་རྟགས་བྱ་བ་བཤད་པ་ན་གང་ལ་འཇུག་པ་དང་གང་ལ་མི་འཇུག་པ་ཟེར་མཁན་དེ་དཔེ་གྲ་རྒྱས་པོ་སྦྱང་དགོས་འདུག་བ། ཡིན་ནའི་རྗེས་འཇུག་ལ་རྙོག་དྲ་ཅི་ཡང་ཡོད་མ་རེད། གང་ཡིན་ཟེར་ན་རྩ་བ་ནང་ལ་གང་ལ་ཡི་གེ་ཐམས་ཅད་ལ་ཟེར་ལབ་རེད། སྔོན་འཇུག་ཡིན་ན་སྔོན་འཇུག་བ་དེ་ཀ་ལ་འཇུག་གི་རེད་པས་ཁ་ལ་འཇུག་གི་རེད་པས་ལབ་ཡ་ཅིག་ཡོད་རེད་བ། དཔེར་ན་ཀ་ལ་འཇུག་གི་རེད་ཁ་ལ་འཇུག་གི་མ་རེད་ཟེར་ཡ་འདྲ་བོ་ཡོད་རེད་བ། ཕོ་ཡིན་ནི་མ་ནིང་ལ་མི་འཇུག་ཟེར་ལབ་རེད་བ། ཁ་ལ་འཇུག་གི་མ་རེད་ག་ལ་འཇུག་གི་རེད། ང་ལ་ག་ཟེར་དགོས་རེད། ང་ལ་ཨ་ནི་ག་ཟེར་དགོས་རེད་པས་ནི་ཙ་གི་ཐོག་ནས་འཇུག་གི་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་རྙོག་དྲ་དེ་ཡོད་རེད་བ། ཡིན་ནའི་རྗེས་འཇུག་རྟགས་རྗེས་འཇུག་གི་སྐབས་དེ་ལ་ཡིན་ན། རྗེས་འཇུག་ག་འདྲ་པོ་དེ། ཀ་ཁ་ག་ང་ནས་བཟུང་སྟེ་ཨ་བར་དུ་ཆ་ཚང་ལ་འཇུག་གི་ཡོད་རེད། དབྱངས་ཡོད་མཁན་ཆ་ཚང་ལ་འཇུག་གི་ཡོད་རེད། གང་ཅི་མདོར་བསྡུས་པ་ཡིན་ན་རྗེས་འཇུག་ཡིན་ན་མིང་གཞི་ཡི་གེ་ཐམས་ཅད་ཀྱི་རྗེས་སུ་འཇུག་པས་ཁྱབ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ཡ། ཨ་ནི་གང་ལ་འཇུག་པ་ཟེར་མཁན་དེ་རྙོག་དྲ་མེད་པ་རེད། རེད་བ། འོ་དེ་ཡང་གནས་ཚུལ་འདྲ་པོ་ཅིག་གལ་ཆེན་པོ་ཅིག་རེད། ད་དེའི་གཞུག་གུ་དེ་ལ་གང་ལ་འཇུག་པ་དེ་དང་ད་ཇི་ལྟར་འཇུག་པ་ཟེར་ཡ་དེ་རེད། རྗེས་འཇུག་རྟགས་བྱ་བ་བཤད་པ་ནང་ལ་ཇི་ལྟར་འཇུག་པ་ཟེར་མཁན་དེ་ལ་སླེབས་ཡོང་དུས་ཙམ་པ་ལ། ད་དེའི་ནང་ལོགས་ལ་ད་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཇི་ལྟར་འཇུག་པ་ཟེར་མཁན་དེ་སླེབས་ཡོང་དུས་ད་ག་འདྲས་ཅིག་ནས་འཇུག་གི་རེད། སྒྲ་གདངས་དྲག་ཞན་ག་འདྲས་ཅིག་ནས་འཇུག་གི་རེད་ཟེར་ནས་སླེབས་ཡོང་དུས་ད་གིན་ཕོ་དེ་ལ་ཡིན་ན་ཕོ་ཙམ་ཅིག་མ་གཏོགས་ཡོད་མ་རེད་པ། ད་ལྟ་འདི་ལ་མར་སླེབས་ཡོང་དུས་ཙམ་པ་ལ་ཕོ་དེ་ལ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད་པས་ནི། སྐྱེས་བུ་རབ། སྐྱེས་བུ་འབྲིང་། སྐྱེས་བུ་ཐ་མ་ཟེར་ནས་ཡོད་རེད། དེའི་ཁ་སང་སྔོན་མ་ང་ཚོ་ཞུས་དེ་ད་གིན་གོང་ལ་ཞུས་ཙང་ས་ར་ད་འབྲིང་ཕ་ཐ་མ་ནང་ལ་སྡོམ་བརྒྱབ་ཚར་རེད། ད་དེའི་གཞུག་གུ་དེ་ལ་མོ་དེ་ལ་སླེབས་ཡོང་དུས་མོ་ཙམ་ཟེར་ཡ་ཅིག་དང་ཤིན་ཏུ་མོ་ཟེར་ཡ་ཅིག་གཉིས་ཡོད་པ་ཅིག་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་མ་ནིང་དེ་ལ་སླེབས་ཡོང་དུས་ཙམ་པ་ལ་དེ་ལ་འགྱུར་བ་མ་ནིང་ཟེར་ཡ་ཅིག་དང་མཚན་ཉིད་མ་ནིང་ཟེར་ཡ་དང་མཚན་མེད་མ་ནིང་ཟེར་ཡ་གསུམ་ལ་ཕྱེ། འགྱུར་བ་མ་ནིང་ཟེར་མཁན་དེ་ལ་ཡང་དྲག་འགྱུར་ཟེར་མཁན་དེ་དང་ཞན་འགྱུར་ཟེར་མཁན་དེ་དབྱེ་བ་ཕྱེ། རེད་བ། འོ་དེ་འདྲས་བྱས་ནས་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་ད་གང་ཅི་མདོར་བསྡུས་པ་ཡིན་ན་འགྱུར་བ་མ་ནིང་ཁ་ཟེར་བ་རེད། འགྱུར་བ་མ་ནིང་མཚན་ཉིད་མ་ནིང་མཚན་མེད་མ་ནིང་ཟེར་ནས་ཡོད་རེད། དེ་གས་དེ་ལས་སླ་པོ་ཞེ་པོ་རེད། སྒྲ་སྡུད་ལུགས་ལ་ས་མཐའ་སི་ཏུ་པཎ་ཆེན་གྱི་ལུགས་ལ་དཔེ་ཞེ་པོ་རྙོག་དྲ་ཡོད་རེད་པས། རྙོག་དྲ་ཚ་ཐག་ཆོད་ནས་སི་ཏུ་པཎ་ཆེན་ཁོ་རང་རང་གི་རྗེས་སུ་འབྲངས་པའི་གི་དངུལ་ཆུ་ཡབ་སྲས་གཉིས་ཀྱིས་སི་ཏུ་པཎ་ཆེན་གྱི་འདོད་པ་གཞིར་བཞག་བྱས་ནས་ཁས་ལེན་ཡོད་མ་རེད། ཁོ་གཉིས་ལོགས་ཀ་བཟོས་ཡོད་རེད། དཀའ་གནད་གསལ་བའི་མེ་ལོང་ནང་ལ། འོ་དེ་འདྲས་ཅིག་ཡོད་རེད། དེ་ཡིན་ནའི་སྒྲ་སྡུད་ལུགས་ལ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། དེ་ཡང་གནས་ཚུལ་གལ་ཆེན་པོ་གཅིག་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་ཨ་ནི་སྒྲ་ཡི་སྦྱོར་ཚུལ་དང་ད་དོན་གྱི་སྦྱོར་ཚུལ་སླེབས་འོང་དུས་ཙམ་པ་ལ། སྔ་མ་གང་དག་འཇུག་པ་ཟེར་ཡ་ཅིག་དང་ཕྱི་མ་ཇི་ལྟར་འཇུག་པ་ཟེར་མཁན་ཅིག་ལས། སྔ་མ་གང་དག་འཇུག་པ་ཟེར་མཁན་དེ་གང་ལ་སླེབས་འོང་དུས་སྔ་མ་སྔོན་འཇུག་ལྔ་བཞིན་སྦྱར་ཟེར་ནས། ཨ་ནི་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་ཡི་ཚེ་སྒྲ་གདངས་དྲག་ཞན་ད་ཇི་འདྲ་ཞིག་གི་ཐོག་ནས་འཇུག་གི་ཡོད་པ་ཡིན་ནའི་གང་ལྟར་དགོས་པ་དེ་ག་རེ་རེད་ཟེར་ན་བདག་གཞན་དུས་གསུམ་སྟོན་ཡག་གི་ཆེད་དུ་འཇུག་གི་ཡོད་པ་ནང་བཞིན། ཨ་ནི་རྗེས་འཇུག་ཡི་གེ་10་པོ་དེ་ཡང་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དང་འཇུག་པ་དེ་ཡི་ཚེ་སྔོན་འཇུག་གིས་ཇི་ལྟར་སྟོན་པ་དེ་གི་གྲོགས་ལྟ་བུ་ཅིག་ལ་འཇུག་གི་ཡོད་རེད་ཟེར་ལ་ནི་སྔ་མ་སྔོན་འཇུག་ལྔ་བཞིན་སྦྱར་ཟེར་དེ་རེད། ད་ཕྱི་མ་གང་དག་འཇུག་པ་ཟེར་མཁན་དེ་སླེབས་འོང་དུས་ཙམ་པ་ལ་ད་སྔ་མ་གང་དག་འཇུག་པ་ཕྱི་མ་ཇི་ལྟར་འཇུག་པ་ཟེར་མཁན་དེ་སླེབས་འོང་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་མིང་མཐའ་འདྲེན་ཚུལ་དང་རྣམ་དབྱེ་འདྲེན་ཚུལ་དེ་གས་དེ་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ལ་ཨ་ནི་རྟགས་མཚུངས་པ་གི་འདྲེན་ཚུལ་གཅིག་བརྗོད་བདེ་འདྲེན་སྟངས་གཅིག་དཔེར་ན་ཆ་བཞག་གི་ཡིན་ན་བུམ་པ་ཟེར་འདྲ་བོ་ཅིག་ཡིན་པ་ཡིན་ན་བརྗོད་བདེ་འདྲེན་ཚུལ་རེད། རེད་བ། ཡང་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་བོད་པ་ཟེར་འདྲ་བོ་ཅིག་ལབ་པ་ཡིན་ན་ནི་རྟགས་མཚུངས་འདྲེན་ཚུལ་རེད། གང་ཡིན་ཟེར་ན་བ་ན་རོ་བོ་ད་བོད། ད་དེ་རྗེས་འཇུག་གི་ནང་ལོགས་ལ་ཕོ་རེད་མོ་རེད། ཕོ་རེད་བ། པ་དེ་མིང་གཞི་གི་ནང་ལོགས་ནས་ཕོ་རེད་མོ་རེད། ཕོ་རེད་བ། ཕོ་ཡིས་ཕོ་ཡི་མིང་མཐའ་འདྲེན་པ་ཡིན་ཙང་དེ་ལ་རྟགས་མཚུངས་འདྲེན་པ། རྟགས་མཚུངས་འདྲེན་པ་ཟེར་ཡ་གཅིག་དང་བརྗོད་བདེ་འདྲེན་པ་ཟེར་ཡ་གཅིག་གཉིས་ཤིག་རེད། འགྲིག་སོང་། ད་དེ་ལས་སླ་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་སླེབས་ཡོང་གི་རེད་ཟེར་ན་མིང་མཐའ་འདྲེན་ཚུལ། མིང་མཐའ་འདྲེན་ཡོང་དུས་ད་རྣམ་དབྱེ་འདྲེན་ཡ། དཔེར་ན་ཆ་བཞག་གི་ཡིན་ན་བློ་བཟང་ལྟ་བུ་ཅིག་ལ་ཆ་བཞག་ནས་སླེབས་པ་ཡིན་ན་བློ་བཟང་གིས་ལ་བཤད་ན་ག་གི་གུ་གི་ས་གིས་སླེབས་སོང་ཨ། དེ་གི་འདྲེན་ཡོང་དུས་ཙམ་པ་ལ་ཨ་ནི་འབྲེལ་སྒྲ་འདྲེན་ཡོང་གི་རེད། གིས་ལ་ནི་སླེབས་ཡོང་དུས་ཙམ་པ་ལ་བྱེད་སྒྲ་འདྲེན་ཡོང་གི་རེད། བློ་བཟང་ལ་སྦྱིན་ཟེར་དུས་ཙམ་པ་ལ་རྣམ་དབྱེ་བཞི་པ་རེད་འགྲོ་གི་རེད། བློ་བཟང་ལ་བརྡུངས་ལབ་ན་རྣམ་དབྱེ་གཉིས་པ་རེད་འགྲོ་གི་རེད། བློ་བཟང་ལས་བྱུང་ཟེར་དུས་རྣམ་དབྱེ་ལྔ་པ་རེད་འགྲོ་གི་རེད། བློ་བཟང་ལ་ཡོད་ལབ་དུས་ཙམ་པ་ལ་རྣམ་དབྱེ་བདུན་པ་རེད་འགྲོ་གི་རེད། ཨ་ནི་བློ་བཟང་བས་ལབ་ན་རྣམ་དབྱེ་བརྒྱད་པ་རེད་འགྲོ་གི་རེད། དེ་གས་དེ་ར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 ེ་འདྲེན་སྟངས། ད་ག་ནང་བཞིན་གྱི་ད་བློ་བཟང་གི་གཞུག་གུ་དེ་ལ་ཕྲད་འདྲ་མིན་བློ་བཟང་ཡང་ལབ་ནས་རྒྱན་སྡུད་འདྲེན་ཡ། བློ་བཟང་སྟེ་ལབ་ནས་ལྷག་བཅས་འདྲེན་ཡ། བློ་བཟང་ངོ་ལབ་ནས་རྫོགས་ཚིག་འདྲེན་ཡ། བློ་བཟང་ནི་ལབ་ནས་ནི་སྒྲ་འདྲེན་ཡ། བློ་བཟང་དང་ཟེར་ནས་ཨ་ནི་རྒྱན་སྡུད་འདྲེན་ཡ། འོ་ད་གིན་དེ་འདྲས་བྱས་ནས་བེད་སྤྱོད་བྱེད་སྟངས་དེ་གས་དེ་ལབ་ཀྱི་ཡོད་རེད། དེ་གི་ཐོག་ནས་རྗེས་འཇུག་རྟགས་བྱ་བ་བཤད་པ་ནང་ལོགས་ནས་ཇི་ལྟར་འཇུག་པ་ཟེར་དེ་ཚར་གྱི་ཡོད་རེད། རེད་བ། དེ་ནས་མཐའ་མ་དེ་རྗེས་འཇུག་རྟགས་བྱ་བ་བཤད་པའི་ནང་ལོགས་ནས་ཇི་བཞིན་འཇུག་པ་ཟེར་དེ་རེད་བ། ཇི་བཞིན་འཇུག་པ་ཟེར་དེ་གི་ནང་ལོགས་ནས་རྗེས་འཇུག་ཡི་གེ་10་པོ་དེ་གས་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་གས་དེ་ལ་འཇུག་པའི་དགོས་པ་ག་རེ་རེད་ཟེར་ལབ་ན། རྗེས་འཇུག་ཡི་གེ་དེ་གས་དེ་མ་ཞུགས་ན་མིང་མི་གྲུབ་རེད། ད་ང་ཚོ་བོད་པའི་སྐད་ཡིག་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་དེ་གལ་ཆེན་པོ་རེད་ད། མིང་ཡིན་ན། རེད་བ། མིང་ཡིན་ན་ཁྱོད་ལ་རྗེས་འཇུག་ཡོད་པས་ཁྱབ་རེད། དཔེར་ན་ཆ་བཞག་པ་ཡིན་ན་ཀ་ཁ་ག་ང་ཟེར་ཡ་གི་ཁ་ཅིག་འདུག་ཨ། ཀ་ཁ་ག་ང་ཟེར་ཡ་གི་གསལ་བྱེད་ཀྱི་ནང་ལོགས་ལ་ཡོད་པའི་ཡི་གེ། གསལ་བྱེད་ཀྱི་ནང་ལོགས་ལ་ཡོད་པའི་ཁ་དེ་དང་། ཁ་ལག་ཟ་ཟེར་ཡ་གི་ཁ་ཅིག་ཡོད་རེད་བ། ཁ། དེ་གཉིས་དག་ཆ་ཁ་ཁ་རེད། གསལ་བྱེད་ཀྱི་ཡི་གེ་ནང་ལ་ཡོད་པའི་ཁ་དེ་ཁ་ཁ་རྐྱང་རེད། ཁ་ལག་ཟ་ཟེར་ཡ་གི་ཁ་དེ་ཁ་འ་ཁ་རེད། རྗེས་འཇུག་ཡོད་རེད། ཡིན་ནའི་རྗེས་འཇུག་དེ་དངོས་སུ་བྲིས་ཀྱི་ཡོད་མ་རེད་མ་གཏོགས། ཨ་ནི་རྗེས་འཇུག་ཡོད་རེད། དེ་འདྲ་ཡིན་ཙང་། བོད་པའི་མིང་ཡིན་ན་ཁྱོད་ལ་རྗེས་འཇུག་ཡོད་པས་ཁྱབ་རེད། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་10་པོ་དེ་མ་ཞུགས་ན་མིང་ཆགས་ཀྱི་ཡོད་མ་རེད། མིང་མ་གྲུབ་ན་ཚིག་ཆགས་ཀྱི་ཡོད་མ་རེད། ཚིག་མ་ཆགས་པ་ཡིན་ན་བརྗོད་པ་ཆགས་ཀྱི་ཡོད་མ་རེད། བརྗོད་པ་མ་ཆགས་པ་ཡིན་ན་བསྟན་བཅོས་དང་གཞུང་ལུགས་ཆགས་ཀྱི་ཡོད་མ་རེད། དེ་མ་ཆགས་པ་ཡིན་ན་ནི། ནང་པའི་ཆོས་ཉམས་ལེན་བྱེད་མཁན་ཡིན་ན་བསླབ་པ་གསུམ་གྱི་ཉམས་ལེན་བསྟེན་ས་ཡོད་མ་རེད། མེད་དེ་བསླབ་པ་གསུམ་གྱི་ཉམས་ལེན་བྱེད་པ་ལ་སྡེ་སྣོད་གསུམ་ལ་ཉམས་ལེན། སྡེ་སྣོད་གསུམ་ལ་ཐོས་བསམ་བྱེད་དགོས། སྡེ་སྣོད་གསུམ་ལ་ཐོས་བསམ་བྱེད་པ་ལ་སྡེ་སྣོད་གསུམ་གྱི་གཞུང་ལུགས་དེ་གྲུབ་དགོས། གཞུང་ལུགས་གྲུབ་པ་ལ་བརྗོད་པ་གྲུབ་དགོས། བརྗོད་པ་གྲུབ་པ་ལ་ཚིག་གྲུབ་དགོས། ཚིག་གྲུབ་པ་ལ་མིང་གྲུབ་དགོས། མིང་གྲུབ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། རྗེས་འཇུག་ཞུགས་དགོས་རེད་བ། དེ་འདྲ་ཡིན་ཙང་རྗེས་འཇུག་དེ་ཞེ་དྲག་གལ་ཆེན་པོ་རེད། ད་གཞུང་ལུགས་ཉམས་ལེན་བྱེད་མཁན་མ་ཡིན་པ་བྱས་ནས་མི་ཕལ་པ་ཅིག་གིས་སྐད་ཆ་བཤད་ཀྱི་ཡིན་ན་ཕན་ཚུན་སྐད་ཆ་གོ་བརྡ་འཕྲོད་ཡ་མེད་མཁན་ཆགས་འགྲོ་རེད། སྐད་ཆ་ཚང་མ་ལོ་ག་རེ་གི་ཐོག་ནས་སྤྲོད་ཀྱི་རེད། བརྗོད་པ། བརྗོད་པ་དེ་ག་བ་ལ་བརྟེན་ནས་བྱུང་གི་རེད། ཚིག། ཚིག་དེ་ག་བ་ལ་བརྟེན་ནས་བྱུང་གི་རེད། མིང་། མིང་དེ་ག་བ་ལ་བརྟེན་ནས་བྱུང་གི་རེད། རྗེས་འཇུག་སྦྱོར་བ་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་ཙང་ད་རྗེས་འཇུག་ཟེར་མཁན་དེ་མེད་ན་ཐབས་མེད་རེད། འོ་དེ་རེད། ད་རྡོག་རྡོག་འདྲ་པོ་དེ་དེ་འདྲ་ཡིན་ཙང་རྗེས་འཇུག་གི་རྟགས་བྱ་བ་བཤད་པ་དང་ཅི་བཞིན་འཇུག་པ་ཟེར་ཡ་དེ་དོན་དག་དེ་རེད། དེ་གི་ཚར་འགྲོ་གི་ཡོད་རེད། རྟགས་འཇུག་རྟགས་འཇུག་ཟེར་ཡ་དེ། ཁ་སང་སྔོན་མ་ངས་རྟགས་འཇུག་སྐར་མ་60་ནང་ལ་ཤེས་ཡ་ཅིག་བཤད་རེད་བ། ད་ལྟ་དེ་སྐར་མ་15་ནང་ལ་ཤེས་ཡ་དེ་རེད། ད་སྐར་མ་15་གི་ནང་ལོགས་ལ་རྟགས་འཇུག་ཤེས་ན་ད་རྟགས་འཇུག་དེ་སྡོམ་འདྲ་ཅིག་བརྒྱབ་པ་ཡིན་ན་རྟགས་འཇུག་ཟེར་ཡ་དེ། དོན་ཚན་བཞི་ཡིན། ཡི་གེ། མིང་གཞི། སྔོན་འཇུག་རྗེས་འཇུག་ཡི་གེ་གི་ནང་ལོགས་ལ་དབྱངས་མོ་གསལ་བྱེད་ཕོ་ཡིན། མིང་གཞི་གི་ནང་ལོགས་ནས་ཀ་ཆ་ད་བ་ཙ་ན་ཕོ། ཁ་ཆ་ད་བ་ཚ་མ་ནི། ག་ཆ་ད་བ་ཛ་བ་ཞ། ཟ་ག་ཡ་ཞ། ས་ན་མོ། ང་ཉ་ན་མ་ཤ་ན་དོ། ར་ལ་ཧ་མོ་ཤ་ཡིན། མ་ནིང་ཚད་མེད་ཡིན། དེའི་ནང་ལོགས་ད་སྔོན་འཇུག་རྟགས་བྱ་བ་བཤད་པ། སྔོན་འཇུག་རྟགས་བྱ་བ་བཤད་པ་དེ་ལ་ས་བཅད་མི་འདྲ་བ་བཞི། གང་གིས་གང་ལ་ཇི་ལྟར་ཅིའི་ཕྱིར་ཡོད། གང་གི་ནང་ལོགས་ནས་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་ག་བ་ལ་འཇུག་གི་རེད། ག་བ་ལ་འཇུག་གི་མ་རེད་ཟེར་ཡ་དེ་ཡིན། ཨ་ནི་ག་རེ་ཟེར་དགོས་རེད་པས་ནི་ཇི་ལྟར་འཇུག་པ་ཟེར་ཡ་དེ་ཕོ་དྲག་པོ། མ་ནིང་རན་པོ། མོ་ཞན་པོ། ཤིན་ཏུ་མོ། ཤིན་ཏུ་ཞན་པོ་ཡིན། ཅི་བཞིན་འཇུག་པ་ཟེར་མཁན་དེའི་ནང་ལོགས་ན་དངོས་པོ་བདག་དང་དངོས་པོ་གཞན་དེ་གས་དེ་སྟོན་གྱི་ཡོད། དེའི་གཞུག་གུ་དེ་ལ་རྗེས་འཇུག་རྟགས་བྱ་བ་བཤད་པ། རྗེས་འཇུག་རྟགས་བྱ་བ་བཤད་པ་དེ་ངས་དེ་གང་གིས་གང་ལ་ཇི་ལྟར་ཅིའི་ཕྱིར། གང་གིས་རྗེས་འཇུག་གི། གང་ལ་ཡི་གེ་ཐམས་ཅད་ལ། ཇི་ལྟར་ཨ་ནི་ཕོ་ལ་གསུམ། སྐྱེས་བུ་ར་འབྲིང་ཐ་གསུམ། མོ་ལ་གཉིས། མོ་ཙམ་དང་ཤིན་ཏུ་མོ། ཨ་ནི་མ་ནིང་ལ་འགྱུར་བ་མ་ནིང་། མཚན་ཉིད་མ་ནིང་། ཚད་མེད་མ་ནིང་གསུམ་བྱས་ནས་འདུག་བྱས་ནས་ཡོད། དེའི་ནང་ལོགས་ནས་ཇི་ལྟར་འཇུག་པ་ཟེར་མཁན་དེ་སླེབས་འོང་དུས་ཙམ་པ་ལ་སྒྲ་ཡི་འཇུག་ཚུལ་དེ་དང་དོན་གྱི་འཇུག་ཚུལ། སྒྲ་ཡི་འཇུག་ཚུལ་དེ་སླེབས་འོང་དུས་དེ་གའི་དེ་ལ་ཕོ་ལ་ཡང་ནང་གསེས་དབྱེ་བ་ཕྱེ་ཡ། དོན་གྱི་འཇུག་ཚུལ་དེ་སླེབས་འོང་དུས་ཙམ་པ་ལ་སྔ་མ་གང་ལྟར་འཇུག་ཡ་དེ་གི་ཐོག་ནས་སྔ་མ་སྔོན་འཇུག་ལྔ་ཞིག་སྦྱར་སྟངས། ཕྱི་མ་ཇི་ལྟར་འཇུག་པ་ཟེར་མཁན་དེ་སླེབས་འོང་དུས་མིང་མཐའ་འདྲེན་ཚུལ། རྟགས་མཚུངས་འདྲེན་ཚུལ་དེ་དང་བརྗོད་བདེ་འདྲེན་ཚུལ་བྱས་ནས་འོ་དེ་ཡོད་པ། ཨ་ནི་ཅི་བཞིན་འཇུག་པ་སླེབས་འོང་དུས་ཙམ་པ་ལ་དེ་གའི་དེ་རྗེས་འཇུག་རྟགས་ཀྱིས་བཤད་པ་དེ་མིང་གྲུབ། དེ་ལ་བརྟེན་ནས་མིང་གྲུབ། མིང་གྲུབ་པ་ལ་བརྟེན་ནས་ཚིག་གྲུབ། ཚིག་གྲུབ་པ་ལ་བརྟེན་ནས་བརྗོད་པ་གྲུབ་པ་ཡིན་ཙང་རྗེས་འཇུག་རྟགས་བྱ་བ་བཤད་པ་དེ་མེད་ཐབས་མེད་ཅིག་རེད་ཟེར་ཏེ། རྡོག་རྡོག་འདྲ་པོ་དེ་རེད་འོ། ཕལ་ཆེར་དེ་ག་དེ་འདྲ་ཞིག་གི་འགྲིག་གི་མེད་འགྲོ། ད་ང་ཚོ་ཁ་སང་སྔོན་མ་ང་ཚོ་ཞུས་ཚར་བ་དེ་རེད་ད། ད་དེ་རེད། ད་དེ་རིང་ང་ཚོ་འདི་སློབ་ཚན་གསར་པ་ནང་ལ་མར་མ་འགྲོ་བ་བྱས་ནས་ཨ་ནི་ད་འདི་ང་ཚོ་སློབ་ཚན་འདི་ཡིན་ན་ང་ཚོ་གྲྭ་ཚང་འདྲ་ཅིག་ཡིན་ན། ཕལ་ཆེར་དྲང་ངེས་སེམས་བསྐྱེད་འདི་འདྲས་ཞིག་གི་ཆུང་ཆུང་འདི་ཁ་སོ་རེ་འཛིན་གྲྭ་གསར་པ་ཡིན་པའི་སྐབས་ནས་ང་ཚོ་སྦྱང་དགོས་ཡ་ཅིག་ཡིན་ཙང་། ད་ཁོ་རང་ཚོ་ལ་ཡང་དྲི་བ་དྲིས་ལན་འདི་འདྲས་ཏོག་ཙམ་ཅིག་བཟོས་ཐུབ་ན་ཡང་སྡོམ་བཟོ་ཡ་ལ་ཁྱད་པར་ཞེ་དྲག་ཡོད་རེད་བསམ་ནས། ཨ་ནི་ད་ང་དྲི་བ་དྲིས་ལན་འདི་འདྲས་ཁ་ཤས་ལབ་གི་ཡིན་ད། ད་ཁྱེད་རྣམ་པ་ཚོ་ཡི་དྲི་བ་དེ་ཚོ་ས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 ོ་གིས་ཤོད་གི་ཡིན་ན་མ་ཤོད། ལན་དེ་སོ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 ་བྲིས་ན་ངས་ཁ་ནས་ལབ་གི་ཡིན། ལགས་སེ། ད་དང་པོ། ད་ང་ཚོ་ད་ལྟ་འདི་སྐབས་སུ་བབས་པ་དེ། རྟགས་འཇུག་སྐོར་ལ་བཤད་ཀྱི་ཡོད་པ་ཡིན་དུས་ཙམ་པ་ལ། རྟགས་འཇུག་ཟེར་ཡས་དེ་གི་དོན་དག་དེ་ག་རེ་རེད། རྟགས་འཇུག་ཅེས་པའི་བརྗོད་བྱ་གི་ད་རྟགས་འཇུག་ཟེར་ཡས་ཀྱི་མིང་དེ་ག་འདྲས་སེ་ད་ནས་ལབ་པ་རེད་ཟེར་ལབ་ན། རྟགས་འཇུག་ཟེར་ལབ་ཡས་དེ་ཚིག་མདོར་བསྡུས་རེད་པ། དོན་དག་ག་རེ་ཟེར་དགོས་རེད། རྟགས་སྤྱིའི་འཇུག་པ་ཟེར་དགོས་རེད་པ། རྟགས་སྤྱིའི་འཇུག་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། རྟགས་འཇུག་ཅེས་པའི་གོ་དོན་ནི། ད་ཡི་གེ་ཨ་ནི་ཁ་སོ་རེད། དབྱངས་དང་གསལ་བྱེད་དང་ཕོ་མོ་ཨ་ནི་ཁ་སོ་རེད། སྔོན་རྗེས་ཀྱི་ད་ཡི་གེ་ཐམས་ཅད་ལོ་ལ་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་ཡི་མིང་སྦྱོར་བ་ལ་བརྟེན་ནས་ཨ་ནི་དངོས་པོ་བདག་གཞན་དང་དུས་གསུམ་གྱི་རྣམ་གཞག་སྟོན་པའི་གཞུང་ཡིན་པའི་ཆ་ནས་ད་འདི་ལ་རྟགས་འཇུག་ཟེར་ནས་ལབ་ཀྱི་ཡོད་རེད། དེ་རེད། ད་འདི་ཡང་བསྐྱར་ཡང་བསྐྱར་སོ་སོ་རྟགས་འཇུག་བྱེད་མཁན་འཛིན་གྲྭ་ཁྲིད་པ་ནང་བཞིན་བྱས་ནས་ཡང་བསྐྱར་ལབ་མི་དགོས་པའི་ཆེད། དེ་ནས་དེའི་གཞུག་གུ་འདི་ལ་རྟགས་འཇུག་གི་བརྗོད་བྱ་གཙོ་བོ་ག་རེ་རེད་ཟེར་ལབ་རེད་པ། རྟགས་འཇུག་གི་བརྗོད་བྱ་གཙོ་བོ་ག་རེ་རེད་ཟེར་ལབ་ན། རྟགས་འཇུག་གི་བརྗོད་བྱ་གཙོ་བོ་དེ་དངོས་པོ་བདག་གཞན་དང་དུས་གསུམ་རེད། རྡོག་རྡོག་དེ་རེད། རྟགས་འཇུག་གི་བརྗོད་བྱ་གཙོ་བོ་དེ་བྱ་ཚིག་བྱ་ཚིག་དེ་ལས་འཕྲོས་པའི་ཨ་ནི་དངོས་པོ་བདག་གཞན་དང་དུས་གསུམ་ཟེར་དེ་ད་རྟགས་འཇུག་གི་བརྗོད་བྱ་གཙོ་བོ་དེ་རེད། རྟགས་འཇུག་ཟེར་མཁན་དེ་གཙོ་བོ་དེ་རེད། ད་ཧ་ལས་པ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་རྒྱུགས་སྤྲོད་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་སླེབས་པ་ཆ་བཞག་ན། རྟགས་འཇུག་ཅེས་པའི་གོ་དོན་དང་རྟགས་འཇུག་གི་ བརྗོད་བྱ་གང་ཡིན་ངོས་འཛིན་བྱེད་ཟེར་ཡ་འདྲ་པོ་ཅིག་ལབ་ཡིན་ན། ད་དེ་འདྲའི་འདྲ་པོ་ཅིག་འབྲི་དགོས་རེད། རེད་བ། ད་འབྲི་སྟངས་དེ་ཚོ་མཁས་པོ་འདྲ་པོ་བྱས་ནས་འབྲི་དགོས་རེད་ད། ཡར་ལ་མ་ཕོག་ངེས་ཕར་ལ་མ་ཕོག་ངེས་པའི་རན་པོ་འདྲ་པོ་ཅིག་བྲིས། མང་མ་དྲགས་ཉུང་མ་དྲགས་དེ་འདྲའི་འབྲི་དགོས་རེད་མ་གཏོགས། རྒྱུགས་སྤྲོད་བཏང་མཁན་ཟེར་མཁན་དེ་ཡང་མི་རིགས་འདྲ་མི་འདྲ་རེད། རེད་བ། ཡ་ཨ་ནི་ཤེས་མཁན་དང་མ་ཤེས་མཁན། ཚད་མཐོ་པོ་ཤེས་མཁན་དང་ཚད་མཐོ་པོ་མ་ཤེས་མཁན་ཅི་རིགས་ཡོད་པ་ཡིན་དུས་རན་པོ་ཅིག་བྲིས། ཨ་ནི་ཁོས་གི་དེ་གི་ཕ་གི་དེ་ལ་ག་རེ་འཕྲོད་ས་རེད་བསམ་ནས་འབྲི་དགོས་རེད་མ་གཏོགས། ཨ་ནི་ཡང་མང་དྲགས་སོང་ན་ར་མ་འཕྲོད་ཡ་འདྲ་པོ། ཉུང་དྲགས་སོང་ན་ར་མ་འཕྲོད་པ་འདྲ་པོ། ཡང་དེ་ལ་འབོ་ཤོད་བཤད་དྲགས་སོང་ན་ཡང་ཨང་ཀི་མ་རག་པ་འདྲ་པོ་ཡོང་གི་རེད། དེ་འདྲ་ཡིན་ཙང་། འབྲི་དུས་ཙམ་པ་ལ་ང་རང་གི་ཉམས་མྱོང་འདྲ་པོ་ཅིག་བཤད་ནས་ལབ་ཡིན་ན། སྔས་མ་གྲྭ་ཚང་ནང་ལ་ཡིག་ཚད་བཏང་སྡོད་དུས་ཙམ་པ་ལ་ཨང་ཀི་ཞེ་པོ་རག་ངེས་རེད། ཨང་ཀི་དཔེ། ག་དུས་ཡིན་ནའི་དཔེ་མཐོ་ཤོས་འདྲ་པོ་ཅིག་རག་འགྲོ་གི་རེད། འདི་མཐོ་ཤོས་རག་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ངས་ཤེས་ཡ་དེ་ཡག་དྲགས་ནས་ཤེས་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ངས་ཕ་གིའི་ཡིག་ཚད་བཏང་མཁན་དེ་གི་ཁོ་ལ་རྩོད་ཕ་གི་དེ་ལ་ཕོག་ཡ་དེ་འདྲ་བྱས་ནས་ལབ་གི་ཡོད་མ་རེད། ཨ་ནི་ཕ་གི་དེ་ལ་དཔེ་ག་རེ་ར་འཕྲོད་ས་རེད་བསམ་ནས་བལྟས་ནས་ཕ་གི་དེ་ལ་བསྟོད་བསྔགས་བཏང་དགོས་རེད། དྲི་བ་བཏང་མཁན་དེ་ལ། དྲི་བ་བཏང་མཁན་དེ་ལ་བསྟོད་བསྔགས་དགའ་ཅན་བཏང་དང་ཁོ་མི་རེ་བ་དགའ་འགྲོ་རེད་བ། དགའ་འགྲོ་དུས་ཙམ་པ་ལ་ཨ་ནི་ཨང་ཀི་འཆོར་འགྲོ་གི་རེད། ད་མཚམས་རེ་མཚམས་རེ་ཁ་ཤས་མི་དེ་འདྲ་འདུག་ཆོས་ར་ནང་ལ་རྩོད་པ་རྩོད་ཡ་དེ་ལ་གོམས་དྲགས་ནས། རྒྱུགས་སྤྲོད་བཏང་མཁན་དེ་ལ་ཡང་རྩོད་པ་འདྲ་པོ་རྒྱག་བསྡད་ཀྱི་འདུག་རྒྱུགས་སྤྲོད་བཏང་མཁན་དེ་ལ་རྩོད་པ་རྒྱག་བསྡད་དང་ཨ་ནི་གཞུང་སོ་སོ་ལ་མ་གཏོགས་རག་ཡ་ཡོད་མ་རེད། རྒྱུགས་སྤྲོད་བཏང་མཁན་དེ་ལ་དཔེ་གོ་བརྡ་ག་རེ་འཕྲོད་ས་རེད་བསམ་ནས་ད། ཕྲུ་གུ་ཆུང་ཆུང་ཅིག་ལ་མར་བསླབ་འོང་དུས་གོ་བརྡ་ག་རེ་འཕྲོད་ས་རེད་བསམ་ནས་ང་ཚོ་བསླབ་ཀྱི་རེད་བ། དེ་ནང་བཞིན་རྒྱུགས་སྤྲོད་བྲིས་འོང་དུས་ཕ་གི་དེ་ལ་ངས་ག་འདྲས་ཅིག་བྲིས་ན་ཁོ་ལ་ར་འཕྲོད་ཀྱི་རེད། ཁོའི་སྣང་བ་འགྲོ་གི་རེད། ཁོའི་གི་བློ་ལ་བབ་ཀྱི་རེད། དེ་བྲི་དགོས་རེད་མ་གཏོགས་ད་ལྟ་འདི་རྒྱུགས་སྤྲོད་ཀྱི་ནང་ལོགས་ལ་ཡིན་ལུགས་དཔྱད་པའི་གི་སྐབས་མ་རེད། ཕ་གི་དེ་ལ་ར་འཕྲོད་མ་འཕྲོད་ཀྱི་གནས་ཚུལ་རེད་བ། དེ་འདྲ་ཡིན་ཙང་མཚམས་རེ་མཚམས་རེ་ལ་ཕར་དེ་ལ་ཁ་གཏད་བཅག་ཡག་གི་བཟོ་འདྲ་པོ་དང་ཚིག་ཁྱད་མཚར་དེ་འདྲ་བེད་སྤྱོད་བྱེད་ཡག་བཟོ་འདྲ་བྱས་པ་ཡིན་ན་རྡོ་མར་ལ་གཞུས་ནས་མར་ཕམ། མར་རྡོ་ལ་གཞུས་ནས་མར་ཕམ་རེད། སོ་སོར་གྱོང་རག་ཡ་མ་གཏོགས་ཡོད་མ་རེད། དེ་དུས་སྐབས་ལ་རྒྱུགས་སྤྲོད་ལ་ཅང་སུ་བྱེད་ཡ་དེ་གལ་ཆེན་པོ་རེད། རེད་བ། ང་ཚོ་ཡང་གཞོན་སྐྱེས་དེ་གས་དེ་ཡང་དེའི་ཐུགས་ལ་བཞག་དགོས་རེད། དོ་ཡ་དྲི་བ་དང་པོ་དེ་ཚར། དྲི་བ་གཉིས་པ་དེ་ཡང་། རྟགས་འཇུག་དེ་ས་བཅད་ཇི་ཙམ་གྱི་སྒོ་ནས་བཤད་ཡོད་ས། རྟགས་འཇུག་དེ་ས་བཅད་ཇི་ཙམ་གྱི་སྒོ་ནས་བཤད་ཡོད་ས། རྟགས་འཇུག་དེ་ས་བཅད་མི་འདྲ་བ་ཁ་ཤས་ཀྱིས་གསུམ་ཟེར་གྱི་རེད། བཞི་ཡང་བྱས་ན་འགྲིག་གི་ཡོད་རེད། གསུམ་ཟེར་དུས་ཙམ་པ་ལ་ཡི་གེ་རྟགས་བྱ་བ་བཤད་པ་དེ་ལབ་ཀྱི་ཡོད་མ་རེད། མིང་གཞིའི་རྟགས་བྱ་བ་བཤད་པ། སྔོན་འཇུག་རྟགས་བྱ་བ་བཤད་པ། རྗེས་འཇུག་རྟགས་བྱ་བ་བཤད་པ་ཟེར་ནས་ཟེར་འགྲོ་གི་ཡོད་རེད། ཡི་གེ་རྟགས་བྱ་བ་བཤད་པ་དེ་ཞོར་ལ་སྟོན་ཡ་འདྲ་པོ་ཅིག་འགྲོ་གི་ཡོད་རེད། ད། བཞི་ཡིན་པའི་དབང་དུ་བཏང་པ་ཡིན་ན་ཡི་གེ་རྟགས་བྱ་བ་བཤད་པ། མིང་གཞིའི་རྟགས་བྱ་བ་བཤད་པ། ཨ་ནི་སྔོན་འཇུག་རྟགས་བྱ་བ་བཤད་པ། རྗེས་འཇུག་རྟགས་བྱ་བ་བཤད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་ཡི་ཐོག་ནས་བཤད་ཡོད། འགྲིག་སོང་ང་། དྲི་བ་གཉིས་པ་ཚར་བ་བྱས། ད་རྟགས་འཇུག་ལ་མཆོད་བརྗོད་ཡོད་པ་དང་མེད་པ། པྲ་ཏི་དང་སི་ཏུ་གཉིས་ཀྱི་འདོད་པ་ལ་དམིགས་བསལ་གྱི་ཁྱད་པར་ག་རེ་ཡོད། འོ་དེ་གནད་འགག་ཆེན་པོ་གཅིག་རེད། པྲ་ཏི་དང་སི་ཏུ་གཉིས་ཀྱིས་རྟགས་འཇུག་ལ་མཆོད་བརྗོད་ཡོད་མེད་དེ་མི་མཐུན་པ་རེད། རེད་བ་ཡང་། རྟགས་འཇུག་གི་ལ་མཆོད་བརྗོད་ཡོད་པ་དེ་ཡོད་མེད་མི་མཐུན་པ་རེད། ད་སུའི་ལུགས་ལ་ཡོད་པ་རེད། སུའི་ལུགས་ལ་མེད་པ་རེད་ལབ་པ་ཡིན་ན་པྲ་ཏིའི་ལུགས་ལ་ཡོད་པ་རེད། རེད་བ་ཡང་། པྲ་ཏི་དགེ་བཤེས་ཀྱི་ལུགས་ལ་རྟགས་འཇུག་ལ་མཆོད་བརྗོད་ཡོད་པ་རེད། སྨྲ་བའི་སྐྱེས་མཆོག་སྨྲ་བའི་རྗེ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཟེར་ཡ་དེ་པྲ་ཏིའི་ལུགས་ཀྱི་མཆོད་བརྗོད་རེད། རྟགས་འཇུག་ལ་མཆོད་བརྗོད་ཡོད་པ་དེ་རེད། སི་ཏུ་པཎ་ཆེན་གྱི་ལུགས་ལ་རྟགས་འཇུག་ལ་མཆོད་བརྗོད་ཡོད་མ་རེད། སྨྲ་བའི་སྐྱེས་མཆོག་སྨྲ་བའི་རྗེ་ཟེར་ཡ་དེ་ཡོད་མ་རེད། ཁ་ཐུག་མར་འགྲོ་ཡ་རེད། དེ་འདྲ་རེད། ད་དེ་ག་རེ་བྱས་ནས་དེ་འདྲ་བྱུང་བ་རེད། དང་པོ་འདོད་པ་གཉིས་དེ་ཧ་གོ་སོང་། སི་ཏུ་གི་ལུགས་ལ་རྟགས་འཇུག་ལ་མཆོད་བརྗོད་མེད། པྲ་ཏིའི་ལུགས་ལ་རྟགས་འཇུག་ལ་མཆོད་བརྗོད་ཡོད་རེད། པྲ་ཏི་གི་ལུགས་ལ་རྟགས་འཇུག་ལ་མཆོད་བརྗོད་ཡོད་དེ། ད་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་ཡང་རྟགས་འཇུག་གི་མཆོད་བརྗོད་ཡོད་བསྡད་ཀྱི་ཡོད་རེད། ཡིན་ད་པར་མ་མང་པོ་གི་ནང་ལོགས་ལ་རྟགས་འཇུག་ལ་མཆོད་བརྗོད་ཡོད་བསྡད་ཀྱི་ཡོད་རེད། ཡིན་ན་ཡང་སི་ཏུ་པཎ་ཆེན་གྱི་ལུགས་ལ་ཡང་རྟགས་འཇུག་ལ་མཆོད་བརྗོད་བཞག་གི་ཡོད་མ་རེད། ག་རེ་བྱས་ནས་བཞག་གི་ཡོད་མ་རེད་ལབ་དུས་ཙམ་པ་ལ་སི་ཏུ་ཁྱེད་རང་ཚོ་སྔོན་མ་སུམ་ཅུ་པའི་སྦྱངས་པའི་སྐབས་ལ་དྲན་གྱི་ཡོད་ན། སུམ་ཅུ་པ་གི་གཞུང་དེ་ལ་ཡང་སུམ་ཅུ་པ་ཞེས་པའི་མིང་བཏགས་དགོས་པའི་རྒྱུ་མཚན་དེ་སི་ཏུ་པཎ་ཆེན་གྱིས་ག་རེ་ལབ་པ་རེད་ཟེར་ན། ཤོ་ལོ་ཀ་30་ཡོད་པའི་ཆ་ནས་བཏགས་པ་རེད་ལབ་ཀྱི་ཡོད་བ། པྲ་ཏི་རང་ལུགས་ལ་བྱས་པ་ཡིན་ན་ཀཱ་ལི་30་པའི་སྦྱོར་བ་རྒྱ་ཆེར་བསྟན་པའི་ཆ་ནས་30་པ་བཏགས་པ་རེད། བརྗོད་བྱའི་སྒོ་ནས་བཏགས་པ་རེད་ལབ་རེད། སི་ཏུ་པཎ་ཆེན་གྱིས་ག་རེ་ལབ་པ་རེད་ཟེར་ན་ཤོ་ལོ་ཀ་30་ཡོད་པའི་ཆ་ནས་བཏགས་པ་རེད། རྗོད་བྱེད་ཚིག་གི་སྒོ་ནས་བཏགས་པ་རེད། པྲ་ཏི་གི་ལུགས་ལ་བརྗོད་བྱ་དོན་གྱི་སྒོ་ནས་བཏགས་པ་རེད་བ། མི་འདྲ་བ་རེད་བ། ད་ནི་རྗོད་བྱེད་ཚིག་གི་སྒོ་ནས་བཏགས་ཀྱི་ཡོད་ན་ཤོ་ལོ་ཀ་30་ཡོད་ན་ཤོ་ལོ་ཀ་30་གི་ཚིག་གི་མི་འདུག 33 34་ཞིག་འདུག་བ་ལབ་ན་ཆ་ཚང་བརྩི་རྒྱུ་མཆོད་བརྗོད་དེ་ཚོ་བརྩི་རྒྱུ་ཡོད་མ་རེད་ལབ་རེད་བ། མཆོད་བརྗོད་དང་བརྩམ་པ་དམ་བཅའ་བ་དེ་བརྩི་ཡ་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། 30་པའི་དབུ་ལ་ཡོད་པའི་མཆོད་བརྗོད་དང་བརྩམ་པ་དམ་བཅའ་བ་དེ་30་པ་ཁོ་ནའི་མཆོད་བརྗོད་དང་བརྩམ་པ་དམ་བཅའ་བ་མ་རེད། 30་པ་དང་རྟགས་ཀྱི་འཇུག་པ་དང་དེས་མཚོན་པའི་བསྟན་བཅོས་གཞན་བརྒྱད་པོ་ཐམས་ཅད་ཀྱིས་བསྟན་བཅོས་ད་གཞན་དྲུག་པོ་ཐམས་ཅད་ཀྱིས་མདོར་བསྡུས་ན་བསྟན་བཅོས་བརྒྱད་པོ་ཐམས་ཅད་ཀྱི་མཆོད་བརྗོད་དང་བརྩམ་པ་དམ་བཅའ་བ་རེད་མ་གཏོགས་30་པ་ཁོ་ནའི་གི་མཆོད་བརྗོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་མངོན་རྟོགས་རྒྱན་སྒང་ལ་ཡོད་པའི་ཉན་ཐོས་ཞི་བ་འཚོ་རྣམས་ཞེས་སོགས་ཀྱི་ད་མཆོད་བརྗོད་དེ་སྐབས་དང་པོའི་གི་མཆོད་བརྗོད་ཅིག་མ་རེད་བ། མངོན་རྟོགས་རྒྱན་སྤྱི་ཡོངས་ཀྱི་མཆོད་བརྗོད་རེད་བ། དེ་ནང་བཞིན་བྱས་ནས་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་30་པའི་དབུ་ལ་ཡོད་པའི་མཆོད་བརྗོད་དེ་གང་ལ་ཡོན་ཏན་མཆོག་མངའ་བའི་ཞེས་སོགས་ཀྱི་མཆོད་བརྗོད་དང་། ཨ་ནི་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་སོགས་ཀྱི་བརྩམ་པ་དམ་བཅའ་བའི་གཞུང་དེ་ སུམ་ཅུ་པ་ཁོ་ན་གི་མ་རེད། རྟགས་འཇུག་གི་མཆོད་བརྗོད་དང་བརྩམ་པར་དམ་བཅའ་བའི་གཞུང་རེད། དེ་འདྲ་ཡིན་ཙང་རྟགས་འཇུག་ལ་མཆོད་བརྗོད་དང་མེད། དེ་འགྲོ་གི་ཡོད་རེད། སྒྲ་དེ་རང་ལུགས་ལ་ད་ལྟ་སུམ་ཅུ་པ་འདོགས་ཡག་གི་རྒྱུ་མཚན་དེ་ཡང་ཀཱ་ལི་སུམ་ཅུ་པའི་སྦྱོར་བ་རྒྱ་ཆེར་སྟོན་པའི་ཕྱོགས་ནས་འདོགས་ཀྱི་ཡོད་པ་ཡིན་ཙང་དེ་ལ་ཨེ་ནི་རྙོག་དྲ་དེ་གང་ཡང་ཡོད་མ་རེད། རྟགས་འཇུག་ལ་མཆོད་བརྗོད་ཡོད་རེད། སྨྲ་བའི་རྗེས་འཇུག་སྨྲ་བའི་རྗེས་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཟེར་ཡ་དེ་སྒྲ་དེ་ལུགས་ཀྱི་མཆོད་བརྗོད་དེ་ཆགས་ཀྱི་ཡོད་རེད། རེད་བ། དེ་དྲི་བ་བྱས་རེད་བ། དྲི་བ་གསུམ་པ་དེ་ཚར་སོང་། ད་དྲི་བ་བཞི་པ་དེ་ཨ་ནི་ད་འདི་རེད་ཤག་དྲི་བ་བཞི་པ་དེ། ཨོ་ཡ་ད། གསལ་བྱེད་ཀྱི་ཡི་གེ་དེས་ད་གསལ་བྱེད་ཀྱི་ཨ་ནི་དབྱངས་མོ་རེད། གསལ་བྱེད་ཕོ་རེད་ལབ་རེད་བ། ད་གསལ་བྱེད་ཀྱི་ཡི་གེ་དེ་ཡང་སྡེ་པ་ཕྱེད་དང་བརྒྱད་གནས་པའང་ཨ་ནི་ག་རེ་ཟེར་དགོས་རེད། དེ་ད་གང་ཅི་བདུན་དང་ཕྱེད་ཀ་ཡོད་པ་དེ་སྡེ་ཚན་ལྔ་རུ་དབྱེ་བྱས་ཏེ་ཟེར་ཡ་ཅིག་རེད་བ། སྡེ་ཚན་ལྔ་རུ་དབྱེ་བ་ཡིན་ན་སྡེ་ཚན་ལྔ་པོ་ངོས་བཟུང་ནས་སྡེ་ཚན་ལྔ་པོ་ལ་དབྱེ་སྟངས་དེ་ག་འདྲས་ཅིག་རེད། དྲི་བ་དེ་འདྲས་སླེབས་ཀྱི་རེད་བ། དྲི་བ་དེ་འདྲས་ཅིག་སླེབས་སོང་ན་ཨ་ནི་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཡིན་པ་བྱས། གསལ་བྱེད་ཕོ་འདྲ་བོ་གི་དེ་གི་གསལ་བྱེད་སུམ་ཅུ་པ་དེ་སྡེ་ཚན་ལ་དབྱེ་བ་ཕྱེ་བ་ཡིན་ན། ཕོ། མ་ནིང་། མོ། ཤིན་ཏུ་མོ། མོ་གཤམ་ཟེར་ནས་སྡེ་ཚན་མི་འདྲ་བ་དབྱེ་བ་ལྔ་ལ་ཕྱེ་དགོས་རེད། འགྲིག་སོང་ང་། གཅིག་བྱས། ད་དྲི་བ་གཉིས་པ་དེ་སླེབས་འོང་དུས་ཙམ་པ་ལ་ད་དབྱེ་བ་ཕྱེ་བ་ཡིན་ན་ཕྱེ་སྟངས་ག་འདྲས་བྱས་ནས་ཕྱེ་དགོས་རེད་ལབ་པ་ཡིན་ན། ཨ་ནི་སྡེ་པ་བཞི་པ་ཡན་ཆད་དབྱེ་ཟེར་ཡ་ཅིག་བ། ད་ལྟ་རྩ་བ་དེ་བློ་ལ་ཡོད་ན་ཡག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་ཡི་གེ་30་ཐམ་པ་ལ་ཕོ་དང་མ་ནིང་མོ་དང་ནི་ཤིན་ཏུ་མོ་དང་བཞི་བཞི་རུ་སྡེ་པ་བཞི་པ་ཡན་ཆད་དབྱེ་ཟེར་ལབ་འོང་དུས་སྡེ་པ་བཞི་པ་ཡན་ཆད་དབྱེ་དེ་ག་རེ་རེད་ཟེར་ན། ཨ་ནི་ཀ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་དེ་གས་ཀྱི་སྡེ་པ་བཞི་གི་ནང་ལོགས་ནས་དང་པོ་གང་ཡིན་ཕོ། གཉིས་པ་གང་ཡིན་མ་ནིང་། གསུམ་པ་གང་ཡིན་མོ། བཞི་པ་གང་ཡིན་ཤིན་ཏུ་མོ་རེད། རེད་བ། ཀ་ཕོ། ཁ་མ་ནིང་། ག་མོ། ང་ཤིན་ཏུ་མོ་རེད་བ། ཅ་ཕོ། ཆ་མ་ནིང་། ཇ་མོ། ཉ་ཤིན་ཏུ་མོ་རེད་བ། ཏ་ཕོ། ཐ་མ་ནིང་། ད་མོ། ཨ་ནི་ན་ཤིན་ཏུ་མོ་རེད་བ། པ་ཕོ། ཕ་མ་ནིང་། བ་མོ། མ་ཤིན་ཏུ་མོ་རེད་བ། འོ་དེ་འདུག་བྱས་ནས་དབྱེ་བ་ཕྱེ་དགོས་རེད། ད་དེ་ནས་མར་ལ་སླེབས་འོང་དུས་ཙམ་པ་ལ་ཨ་ནི་ལྷག་མ་14་གནས་ཡག་གི་ནང་ལོགས་ནས་ཙ་སོགས་གསུམ་ནི་ཅ་སོགས་སྦྱར། ཝ་ནི་བ་དང་སྦྱར་བར་བྱ། ལྷག་མ་དྲུག་ནི་མོ་རུ་སྦྱར་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་ཡང་སྦྱར་སྟངས་དེ་ཚོ་ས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 ོ་གི་ཤེས་པ་བྱས་ནས་གང་ཅི་དབྱེ་བ་ཕྱེ་སྟངས་འདྲ་པོ་དེ་ཕོ་དང་མ་ནིང་དང་མོ་དང་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་མོ་གཤམ་བྱས་ནས་དབྱེ་བ་ཕྱེ་ནས་འདུག་སེ་འགྲོ་གི་རེད་ཟེར་ནས་འོ་དེ་རོ་རོ་ཅིག་བྱས། ཨ་ནི་རྩ་བ་དེ་བློ་ལ་ཡོད་ན་ཡག་པོ་ཡོད་རེད། ཙ་སོགས་གསུམ་ནི་ཅ་སོགས་སྦྱར། པ་ནི་ཁ་ཟེར་རེད། ཝ་ནི་བ་དང་སྦྱར་བར་བྱ། ལྷག་མ་དྲུག་ནི་མོ་རུ་སྦྱར། ར་ལ་ཧ་ནི་མོ་གཤམ་སྟེ། མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་བ། རྩ་བ་དེ་བློ་ལ་ཡོད་ན་ཡག་པོ་རེད། རྟགས་འཇུག་གི་ནང་ལོགས་ལ་རྩ་བ་ཁ་ཤས་ཁ་ཤས་མ་གཏོགས་བློ་ལ་དགོས་མ་རེད། དེ་བློ་ལ་དགོས་རེད། དེ་ནས་གང་ལ་འཇུག་པ་དང་མི་འཇུག་པའི་སྐབས་ཀྱི་ནི་རྩ་བ་དེ་ཚོ་དཀའ་གནད་གསལ་བའི་མེ་ལོང་གི་རྩ་བ་དེ་བློ་ལ་དགོས་རེད། ཨ་ནི་དཔྱད་ཤེས་འཇུག་པ་གི་རྩ་བ་དེ་བློ་ལ་དགོས་རེད། ཨ་ནི་དེ་ནི་མ་གཏོགས་ཞེ་དྲག་ཞེ་དྲག་དགོས་ཡ་ཡོད་མ་རེད། བྱུང་ན་ད་ཆ་ཚང་ཡག་རེད་བ། མེད་ན་ཡང་འགྲིག་རེད། དེ་རེད། ད་ལྷག་མ་དྲུག་ནི་མོ་རུ་སྦྱར་ཞེས་པའི་མོ་ལ་སྦྱར་ཚུལ་ག་འདྲ་རེད། རྩ་བ་དེ་འདྲའི་གི་ང་ཚོ་དྲི་བ་དེ་འདྲའི་སླེབས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ད་གིན་གོང་ལ་ཞུས་པ་ནང་བཞིན་བྱས་ནས་ཙ་སོགས་གསུམ་ནི་ཅ་སོགས་སྦྱར། པ་ཝ་ནི་བ་དང་སྦྱར་བར་བྱ། ལྷག་མ་དྲུག་ནི་མོ་རུ་སྦྱར་ཟེར་ནས་དེ་ཡོད་པ་ཡིན་དུས་དེ་གའི་སྦྱར་སྟངས་དེ་ད་གིན་གོང་ལ་ཞུས་པ་ནང་བཞིན་བྱས་ནས་ཕར་སྦྱར་སྟངས་དེ་ཤེས་པ་བྱས། དྲི་བ་ལྔ་པ་ཚར། ད་ཨ་ནི། ད་དྲི་བ་དྲུག་པ་དེ་ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་ཡ་དེ་རེད་ཤག་ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་ཡ་དེ་ཡང་ད་གིན་གོང་ལ་ཞུས་པ་ནང་བཞིན་བྱས་ནས་ཅ་དེ་ཕོ། ཆ་མ་ནིང་། ཇ་མོ་ཡིན་པ་ནང་བཞིན་ཙ་ཕོ། ཚ་མ་ནིང་། ཛ་མོ་ལ་སྦྱར་དགོས་རེད་ཟེར་བྱས་ནས་བྱས། དེ་ནས་ཝ་དེ་ག་འདྲ་ལ་སྦྱར་དགོས་རེད་ཟེར་ན་ཝ་དེ་བ་དང་སྒྲ་གདངས་མཚུངས་པ་ཡིན་པ་ཡིན་ཙང་ཨ་ནི་བ་དེ་མོ་ཡིན་པ་ནང་བཞིན་ཝ་དེ་ཡང་མོ་ལ་ཕར་སྦྱར་དགོས་རེད་ཟེར་བྱས་ནས་འོ་དེ་རེད། དེ་གས་དེ་ང་ཚོ་ཁ་སང་སྔོན་མ་ཞུས་ཚར་བ་རེད། ཡིན་ནའི་དྲི་བའི་ནང་ལོགས་ལ་མར་ལན་རྒྱབ་དུས་ཨ་འདྲ་འདྲ་བ་རྒྱབ་རྒྱུ་རེད་ཟེར་ནས་དེ་ཡིན་ད། ད་དེ་གཞུག་གུ་དྲི་བ་བདུན་པ་དེ་མ་ནིང་མཚན་མེད་ཅེས་ཀྱང་བྱ་ཞེས་པའི་མཁས་པའི་འདོད་ཚུལ་མི་འདྲ་བ་ག་འདྲ་ཡོད་ས། དྲི་བ་གཅིག་དེ་རེད་ཤག་མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་བ་དེ། ད་དེའི་རྗེས་ལ་ང་ཚོ་ནི་དེ་གྲོས་བསྡུར་འདྲ་པོ་ཅིག་བྱེད་ཆོག་གི་རེད་དེ། ད་གང་ཅི། སི་ཏུ་པཎ་ཆེན་གྱི་དང་སྒྲ་དེ་དགེ་བཤེས་གཉིས་བར་དུ་དེ་ལ་མ་མཐུན་པ་ཆེན་པོ་གཅིག་དེ་མ་མཐུན་པ་ཆེན་པོ་ཟེར་དགོས་རེད་བ། ཧ་ལས་པའི་གལ་ཆེན་པོ་དེ་འདྲ་གལ་མ་རེད་དེ། ད་གང་ཅི་མི་མཐུན་པ་ཅིག་རེད། མི་མཐུན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མིང་གཞི་གི་རྟགས་དབྱེ་བ་བཤད་པ་དེའི་ནང་ལོགས་ན་ཨ་ནི་མ་ནིང་མཚན་མེད་དང་ཨ་མཚན་མེད་དེ་ཡིན་མིན་གྱི་གནས་ཚུལ་དེ་རེད། ད་ང་ཚོ་འདུག་སེ་བྱས་ནས་ཞུ་གི་ཡིན་ད། སྒྲ་དེ་དགེ་བཤེས་ཀྱི་རིན་ཆེན་དོན་གྲུབ་ཀྱི་ལུགས་ལ་སུམ་ཅུ་པའི་རྟགས་འཇུག་གི་རྩ་བ་དེ་ཡི་ནང་ལོགས་ལ་ར་ལ་ཧ་ནི་མོ་གཤམ་ཏེ་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་ནས་ཡོད་རེད། ད་ག་ནང་བཞིན་གྱི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ཡི་གེ་སྦྱོར་བའི་ནང་ལོགས་ལ་ད་ག་རང་ཡོད་རེད། མ་ནིང་མཚན་མེད་ཡོད་རེད། ཨ་ནི་མཚན་མེད་ཡོད་མ་རེད། ད་ཡིན་ན་ཡང་སི་ཏུ་པཎ་ཆེན་གྱི་ལུགས་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ར་ལ་ཧ་ནི་མོ་གཤམ་ཏེ་ཨ་ནི་མཚན་མེད་ཅེས་ཀྱང་བྱ་རེད་མ་གཏོགས་མ་ནིང་མཚན་མེད་ཅེས་ཀྱང་བྱ་མ་རེད་གསུངས་པ་རེད། མ་ཡིན་པའི་རྒྱུ་མཚན་ཁོ་རང་གིས་ག་རེ་བཤད་པ་རེད་ཟེར་དུས་དེ་མང་དྲགས་ཀྱི་ན། འོ་ཡ། མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་ལབ་ཡ་དེ། འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་མ་ཎི་ཚེག་མེད་རེད་ལབ་ན་གོ་རྒྱུ་ཚོར་རྒྱུ་མི་འདུག་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཨ་དེ་ལྷག་འགྲོ་གི་འདུག་བ། སྒང་ལ་ཡི་གེ་30་ཐམ་པ་དེ་ཨ་ནི་སྡེ་ཚན་ལྔ་ནང་ལ་འདུས་ཀྱི་རེད་ལབ་ཤག་ཨ་ནི་ཨ་ནི་ཚེག་མེད་ཅེ་ཅང་ཆ་མ་ལབ་པ་ཡིན་ན། མ་ཎི་ཚེག་མེད་ཅེ་ཅང་ཆ་ལབ་པ་ཡིན་ན་ཨ་དེ་ག་པར་ལྷག་སོང་། ལྷག་འགྲོ་གི་འདུག་དེ་འདྲའི་གི་བསམ་བློ་བཏང་རེད། དེ་འདྲ་ཡིན་ཙང་ཨ་ནི་འདི་གི་ཚིག་དེ་ག་རེ་རེད་ཤག་ཟེར་དུས་ཙམ་པ་ལ་མ་ཎི་ཚེག་མེད་ཅེ་ཅང་ཆ་མ་རེད། ཨ་ནི་ཚེག་མེད་ཅེ་ཅང་ཆ་རེད། ཡིན་པའི་རྒྱུ་མཚན་ཁོ་རང་གི་མཐར་ཐུག་པའི་རིགས་པ་དེ་ག་རེ་རེད་ལབ་པ་ཡིན་ན། ཡི་གེ་སྔོན་མ་པ་རུ་བཀོད་ཡོང་དུས་ཙམ་པ་ལ་ཡིན་རྒྱུ་དངོས་གནས་བྱེད་ཀྱི་ཡིན་ན་ཨ་ནི་ཚེག་མེད་ཅེ་ཅང་ཆ་རེད་དེ། ཨ་དེ་མ་དང་འཁྲུག་མ་ཆགས། ནིང་དང་ནི་གཉིས་འཁྲུག་ཨ་ནི་ནི་དེ་ནིང་ཆགས་འགྲོ་རེད་མ་གཏོགས་དོན་དངོས་ཀྱི་ཐོག་ལ་བྱས་པ་ཡིན་ན་ཨ་ནི་ཚེག་མེད་ཅེ་ཅང་ཆ་རེད། ཡིན་ན་ཡང་ཡི་གེ་པར་མ་དག་པའི་དབང་གིས་མ་ནིང་ཚེག་མེད་ཅེ་ཅང་ཆ་ཆགས་པ་རེད་ལབ་རེད། ད་པར་མ་དག་པ་དེ་འདྲའི་རང་ཆགས་ཀྱི་ཨ་ཡོད་མ་ཡོད་རེད་དེ། ཡིན་ན་ཡང་སི་ཏུ་པཎ་ཆེན་ཁོ་རང་གི་དགོངས་པ་དེ་འདྲའི་ཅིག་བཞེས་ནས་ཨོ་ཡ་དེ་འདྲའི་ཅིག་ལབ་རེད། ད་ཡིན་ན་ཡང་ནི་སྒྲ་སྡེ་རང་ལུགས་ལ་མ་ནིང་ཚེག་མེད་ཅེ་ཅང་ཆ་རེད་མ་གཏོགས་ཨ་ནི་ཚེག་མེད་ཅེ་ཅང་ཆ་མ་རེད། མ་ནིང་ཚེག་མེད་ཅེ་ཅང་ཆ་ཟེར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དེ་འདྲ་བའི་གི་ར་ལ་ཧ་ནི་ར་ལ་ཧ་ནི་མོ་གཤམ་དེ་ཡིན་པ་ཙམ་དུ་མ་ཟད་དེ་གས་དེ་རྦད་དེ་ཧ་ཅང་གི་ཞན་པོ་ཡོད་པ་ཡིན་ཙང་ཕོ་ཡི་མཚན་མ་དང་ཡང་མེད། མོ་ཡི་མཚན་མ་ཡང་མེད་པ་ཡིན་ཙང་མ་ནིང་ཚེག་མེད་ཆགས་པ་རེད། མ་ནིང་ཚེག་མེད་ཟེར་དེ་ཡ་དེ་སྒྲ་གདངས་ཞན་པོ་ལ་མ་ནིང་ཟེར་ཡ་ཅོ་དེ་མ་རེད། འདི་སྐབས་ཀྱི་མ་ནིང་ཟེར་ཡ་དེ་ཕོ་ཡི་སྡེ་ཚན་ནང་ལ་མ་ཚུད། མོ་ཡི་སྡེ་ཚན་ལ་མ་ཚུད་པ་དེ་ལ་མ་ནིང་ཟེར་གྱི་རེད་བ། འོ་དེ་ལ་ཟེར་གྱི་ཡོད་རེད། མ་ནིང་ཟེར་མཁན་དེ་ལ་གོ་རྒྱུ་གཉིས་ཡོད་རེད་བ། སྒྲ་གདངས་རིང་པོ་ཡིན་པའི་ཆ་ནས་མ་ནིང་ཟེར་ཡ་གཅིག་ད་དེ། སྒྲ་གདངས་རིང་པོ་ལ། སྒྲ་གདངས་རིང་པོ་ལ་མ་ནིང་ཟེར་ཡ་གཅིག་མ་ནིང་རིང་པའི་ཚུལ་གྱིས་འཇུག་ཟེར་ཡ་ཅིག་ཡོད་རེད། དེ་མ་རེད། དེ་ཡིན་ན་འདི་གོ་རྒྱུ་ཚོར་རྒྱུ་མེད་མཁན་ཆགས་ཚར་རེད་བ། ཁ་ཆ་ཐག་པ་ཚ་མ་ནིང་རེད་མ་གཏོགས་ར་ལ་ཧ་དེ་གས་དེ་མ་ནིང་ཆགས་ཀྱི་མ་རེད་བ། འདི་སྐབས་ཀྱི་ར་ལ་ཧ་ནི་མོ་གཤམ་དེ་མ་ནིང་ཚེག་མེད་ཅེ་ཅང་ཆ་ཟེར་ལབ་ན་མ་ནིང་ཟེར་དུས་ག་རེ་ཟེར་དགོས་པ་རེད་ཟེར་ན། སྒྲ་གདངས་ཤིན་ཏུ་ནས་ཤིན་ཏུ་ནས་ཞན་པོ་ཡིན་པ་ཡིན་ཙང་། ཕོ་ཡི་མཚན་མ་ཡང་མེད། མོ་ཡི་མཚན་མ་ཡང་མེད་པ་ཡིན་ཙང་མ་ནིང་། དེ་འདྲ་ཡིན་ཙང་མ་ནིང་ཚེག་མེད་ཟེར་དེ་ཆགས་པ་རེད་ཟེར་ནས་སྒྲ་སྡེ་ད་འདི་འོག་གི་འགྲེལ་བཤད་དེ་ངས་བརྒྱབ་རེད་ད། ཡང་སྒྲ་སྡེ་གི་དེབ་ནང་ལོགས་ལ་འགྲེལ་བཤད་ཡོད་མ་རེད། དེ་ནས་ཡིན་ཙང་ད་སོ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 ་འགྲེལ་བཤད་རྒྱབ་རྒྱུ་རེད་མ་གཏོགས་སྒྲ་སྡེ་གི་འགྲེལ་པ་དེ་ལ་དམིགས་བསལ་གང་མེད་པ། འོ་དེ་འདྲ་ཡིན་ཙང་ད་དེ་ཆོས་ལ་མཁས་པ་དེ་ཚོ་གི་བརྩམས་བྱ་ཆོས་ཀྱི་སྒྲ་སྡེ་གི་རྟགས་འཇུག་ལ་འགྲེལ་པ་ཡང་ཆེན་པོ་དེ་འདྲ་གང་ཡོད་མ་རེད། ད་ལྟ་ཡག་ཅིག་ལ་མཁས་དབང་བེ་རི་འཇིགས་མེད་ཀྱིས། ང་ཚོ་རྒན་ལགས་ཀྱིས་དེ་ནི་འགྲེལ་པ་ཅིག་ཡོད་རེད་བ། དེ་ཚོ་ནང་ལོགས་ལ་བལྟས་པ་ཡིན་ན་ཕལ་ཆེར་དེ་འདྲས་ཅིག་རེད་ཤག་བསམ་ས་འདྲ་ཅིག་ཡོད་རེད། མ་ནིང་ཚེག་མེད་ཅེ་ཅང་ཆ་ཟེར་དོ་རེད། ད་དེ་ཡིན་ཙང་སྐབས་འདི་གི་དྲི་བ་བདུན་པ་དེ་མ་ནིང་ཚེག་མེད་ཅེ་ཅང་ཆ་ཟེར་ཡ་དེ་ལ་མི་མཐུན་པ། སི་ཏུ་དང་པྲ་ཏི་གཉིས་མ་མཐུན་རེད། སི་ཏུ་གིས་ཨ་ནི་ཚེག་མེད་ཅེ་ཅང་ཆ་རེད། ཨ་ནི་རང་ལུགས་ལ་ཨ་ནི་མ་ནིང་ཚེག་མེད་ཅེ་ཅང་ཆ་རེད། ཡིན་དགོས་ཡ་གི་རྒྱུ་མཚན་ཁོ་ཚོ་གི་བསམ་བློ་བཏང་སྟངས་རང་ལུགས་ཀྱི་བསམ་བློ་བཏང་སྟངས་རང་ལུགས་ཀྱི་མ་ནིང་ཚེག་མེད་ཅེས་པའི་མ་ནིང་གི་དོན་དག་འོ་དེ་འདྲས་ཅིག་རེད། དེ་འདྲི་བ་བྱས་རེད་བ། འོ་ཡ། ད་དེ་གཞུག་གུ་དྲི་བ་གཅིག་དེ་ག་རེ་རེད་ཤག་ཟེར་ན། སྔོན་འཇུག་གི་ཕོ་མོ་མ་ནིང་གི་ངོས་འཛིན་དང་དེ་དག་ཕོ་མོ་མ་ནིང་སུ་འཇོག་ཚུལ་ཇི་ལྟར་ཡིན། ད་དེ་ངས་དེ་ཞུས་ཐལ། སྔོན་འཇུག་གི་ནང་ལོགས་ནས་ཕོ་མོ་མ་ནིང་དེ་གས་དེ་ངོས་འཛིན་བྱེད་འོང་དུས་སྔོན་འཇུག་ང་ཡི་བ་ཡི་ཕོ་ག་ད་མ་ནིང་འ་མོ་ཡི་མ་ནི་ཤིན་ཏུ་མོ་ཡིན་ནོ། ཨ་ནི་ག་ཟེར་དགོས་རེད། དེ་རེད་བ། དེ་མ་ནི་ཤིན་ཏུ་མོ་ཡིན་ད་ག་རེད། ང་དེ་དེ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྔོན་འཇུག་ང་གི་ལབ་ནས་ཕོ་དེ་བ་རེད། ག་ད་གཉིས་དེ་མ་ནིང་རེད། འ་དེ་མོ་རེད། མ་དེ་ཤིན་ཏུ་མོ་རེད། དེ་གས་དེ་ཕོ་མོ་མ་ནིང་ག་འདྲས་བྱས་ནས་བཞག་པ་རེད་ཟེར་ན་ད་དོགས་པ་དེ་འདྲས་ཅིག་སླེབས་སྲིད་ཀྱི་རེད་བ། ཨ་ནི་བ་དེ་ཨ་ནི་དེ་སྔོན་ལ་ཡིན་ན་མོ་རེད་ལབ་སོང་། ད་ཡང་ཕོ་རེད་ཟེར་ཤག་ག་འདྲ་རེད། རེད་བ། དེ་འདྲས་བྱས་ནས་བསམ་བློ་ཞིག་བཏང་པ་ཡིན་ན་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། བ་དེ་མོ་རེད་ཟེར་དུས་ཙམ་པ་ལ་བ་དེ་གསལ་བྱེད་ཀྱི་ནང་ལོགས་ལ་བསྡད་པ་ཡིན་ན་མིང་གཞི་གི་ནང་ལོགས་ལ་མིང་གཞི་གི་ཚུལ་དུ་བེད་སྤྱོད་བྱས་པ་ཡིན་ན་དེ་མོ་རེད། ཁོ་སྔོན་འཇུག་གི་ཚུལ་དུ་བེད་སྤྱོད་བྱས་ནས་སྔོན་འཇུག་དེ་རང་གི་མིང་གཞི་ལ་སྦྱར་ཡོང་དུས་ཙམ་པ་ལ་ཁོ་ཕོ་ཆགས་འགྲོ་རེད། དེ་འདྲས་རེད། ཁོ་ལོགས་ཀ་ལོགས་ཀ་རེད་བ། ཁོ་རང་གི་པོ་ཟི་ཤན་ཟེར་གྱི་རེད་བ། ཨིན་ཇི་སྐད་ཡིག་མ་སོང་ན་ས་གནས་མི་འདྲ་བ་མི་འདྲ་བ་རེད། ཁོ་ས་གནས་འདི་ལ་བསྡད་ཡོང་དུས་ཕོ་ཆགས་འགྲོ་རེད། ས་གནས་འདི་ལ་སླེབས་ཡོང་དུས་མོ་ཆགས་འགྲོ་རེད། དེ་འདྲས་ཡོང་གི་རེད་བ། ང་ཚོ་འདིའི་ནང་ལོགས་ལ་བློ་ཁོག་ཡོད་བསྡད་མཁན་དེ་འདྲས་ཅིག་དང་བློ་ཁོག་མེད་མཁན་ཟེར་དེ་ལབ་ཡ་དེ་ཚོ་ལྟ་གི་ལྟ་གི་དེ་བྱེད་ཡ་རེད་འདུག་བ། བློ་ཁོག་ཆེ་ནི་མེད་མཁན་དེ་ཚོ་ས་ཆ་དེ་སླེབས་འོང་དུས་མི་ཁ་ཤས་ཀྱིས་བློ་ཁོག་ཆེ་མདོག་མདོག་ཞིག་བྱེད་ཡོང་ར། བློ་ཁོག་ཆེན་པོ་འདྲ་ཆགས་དེ་རེད། ཡང་བློ་ཁོག་ཡོད་ས་དེ་འདྲ་སླེབས་འོང་དུས་བློ་ཁོག་མེད་མཁན་བྱས་ནས་མ་ནིང་ཆགས་འགྲོ་གི་འདུག་ཨ། འོ་དེ་འདྲའི་འདྲ་བོ་ཅིག་རེད། མཁས་པ་ཟེར་མཁན་དེ་ཚོ་ད་ག་རང་རེད། ས་ཆ་ཆུང་ཆུང་གཅིག་གི་ནང་ལོགས་ལ་མཁས་མདོག་མདོག་བྱེད་དེ་རེད། དེ་ག་རང་རེད། ས་ཆ་དེའི་ནང་ལ་ཁོ་མཁས་པ་རེད། ཡིན་ན་ཡང་ས་ཆ་ཆེན་པོ་ཅིག་སླེབས་འོང་དུས་ཙམ་པ་ལ་ཁོ་མཁས་པ་ཕར་བཞག་ཨ་ནི་རྦད་དེ། མིང་ཁོ་རང་མེད་མཁན་ཆགས་འགྲོ་རེད་བ། དེ་གས་དེ་ག་རེ་ཟེར་ན་སོ་སོ་ས་གནས་ག་བ་ག་བ་ལ་སྦྱར་མ་སྦྱར་རེད། བ་དེ་མིང་གཞི་གི་ས་གནས་ནང་ལ་ཡོད་པ་ཡིན་ན་མོ་རེད། ཕོ་གི་ཨ་ནི་ག་ཟེར་དགོས་རེད། ས་གནས་ཀྱི་ནང་ལོགས་ལ་ག་ཟེར་དགོས་རེད། སྔོན་འཇུག་གི་ས་གནས་ནང་ལོགས་ལ་ཡོད་པ་ཡིན་ན་ཕོ་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་རྗེས་འཇུག་གི་ས་གནས་ནང་ལོགས་ལ་ཡོད་པ་ཡིན་ན་ཡང་ས་ར་ད་འགྲེང་བ་ཐ་མ་ཟེར་བྱས་ནས་ཕོ་ཆགས་འགྲོ་གི་ཡོད་རེད། དེ་འདྲས་བྱས་ནས་སོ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 ་ལོགས་ཀ་ལོགས་ཀ་ཡོད་རེད་བ། འོ་དེ་འདྲས་ཐུགས་ལ་བཞག་ན་ཡག་པོ་ཡོད་རེད། འོ་ཡ། འོ་དེ་གས་དེའི་གཅིག་རེད། ཨ་ཡ། ཨ་ནི་ད་དྲི་བ་དགུ་པ་དེ་ཇི་ལྟར་འཇུག་པའི་ ཨ་ནི་ཤིན་ཏུ་མོ་ནི་མཉམ་པས་སོ། ཇི་བཞིན་འཇུག་པའི་ནང་ལོགས་ལ་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཞེས་པ་མཉམ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ས། དེ་དྲི་བ་དེ་ཡང་རྒྱུགས་སྤྲོད་ནང་ལོགས་ལ་ཡང་སེ་ཡང་སེ་སླེབས་བསྡད་ཡ་ཅིག་རེད་དོ། ཇི་ལྟར་འཇུག་པ་བཤད་པའི་སྐབས་ལ་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡོད་ཡོད། ཕོ་ནི་དྲག་པོའི་ཚུལ་གྱིས་འཇུག་མོ་ནི་རེངས་པའི་ཚུལ་གྱིས་འཇུག་མ་ནི་ག་སོ་རེད། མ་ནི་རེངས་པའི་ཚུལ་གྱིས་འཇུག་མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ནས་མའོ་མཉམ་མ་མཉམ་དེ་བེད་སྤྱོད་བྱས་ཡོད་བ། གཅིག་བྱས། ད་ཇི་བཞིན་འཇུག་པ་ནང་ལོགས་ལ་ཇི་བཞིན་འཇུག་པ་བྱེད་ཅེ་ན། ཕོ་ནི་ག་སོ་རེད། ཕོ་ནི་འདས་དང་གཞན་འཁྲུལ་ཕྱིར། མ་ནི་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ལབ་ཡོད་བ། ད་གཉིས་ཀ་ལ་མཉམ་ཟེར་ཡག་ཚིག་དེ་སླེབས་ཡོད་རེད་བ། ད་འདི་དྲི་བ་བཏང་དུས་ལས་སླ་པོ་ཡོད་ཡིན་ཙང་དྲི་བ་བཏང་མཁན་འདི་ལ་དགའ་པོ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་དྲི་བ། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཞེས་པའི་སྐབས་ཀྱི་ཇི་བཞིན་འཇུག་པའི་སྐབས་ཀྱི་མཉམ་གྱི་དོན་དག་དང་། ཤིན་ཏུ་མོ་ནི་མཉམ་པས་སོ་ཞེས་པའི་ཇི་ལྟར་འཇུག་པ་བཤད་པའི་སྐབས་ཀྱི་མཉམ་གཉིས་ལ་ཁྱད་པར་ག་རེ་ཡོད་རེད། དྲི་བ་འདི་འདྲས་ཅིག་སླེབས་པ་ཡིན་ན་ཁྱེད་རྣམ་པ་ཚོ་གིས་ལན་ག་རེ་འབྲི་དགོས་རེད་ཟེར་ན། མཉམ་ཟེར་མཁན་དེ་ལ་གོ་རྒྱུ་གཉིས་ཡོད་རེད། མཉམ་ཟེར་མཁན་དེ་ལ་ཆ་མཉམ་ཟེར་ཡ་ཅིག་ཡོད་བ། གཅིག་པ་ལ་མཉམ་པ་ཟེར་གྱི་རེད་བ། འདྲ་མཉམ་ཟེར་ཡ་གི་མཉམ་དེ་གོ་རྒྱུ་གཅིག་ཡོད་རེད། དེ་ནས་མཉམ་ཟེར་མཁན་དེ་གི་གོ་བ་གཞན་པ་གཅིག་ག་རེ་རེད་ཟེར་ན། ཉམ་ཆུང་ཟེར་གྱི་རེད་བ། ང་ཚོ་མི་དེ་ཉམ་ཆུང་ཟེར་ཡ་དེ་ལ་ཉམ་ཆུང་ཟེར་གྱི་ཡོད། ང་ཚོ་གྲྭ་ས་སྐད་ལ་ཡ་དེ་ག་ར་ཨོ་གྲྭ་རྒན་དེ་དཔེ་ཉམ་ཆུང་ཡོད་རེད་ཟེར། དངོས་གནས་བྱས་ན་ཉམ་ཆུང་རེད། ཉམ་ཆུང་དེ་ཉམ་ཆུང་ཆགས་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་ཉམ་ཆུང་དང་ཉམ་ཆུང་གཉིས་གཅིག་པ་རེད། སྔོན་འཇུག་ད་འདི་ལ་སྔོན་འཇུག་མ་སྦྱར་མ་སྦྱར་གྱི་ཁྱད་པར་ཡོད། ད་དེ་ཚོ་ཡང་རྙོག་དྲ་བཤད་ཀྱི་མེད། གང་ཅི་མདོར་བསྡུས་པ་ན་མཉམ་ཞེས་པ་དེ་ལ་གོ་བ་གཉིས། འདྲ་མཉམ་ཟེར་ཡ་དེ་དང་ཆ་མཉམ་ཟེར་ཡ་གི་མཉམ་གྱི་གོ་བ་གཅིག་དང་། ཤིན་ཏུ་ཉམ་ཆུང་བ་ལ་མཉམ་ཟེར་ཡ་དེ་གི་གོ་བ་གཉིས་ཡོད་རེད། དེ་འདྲ་ཡོད་པ་ཡིན་དུས། ཇི་ལྟར་འཇུག་པ་བཤད་པའི་སྐབས་ཀྱི་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་གི་མཉམ་པ་དེ་ག་རེ་ཟེར་དགོས་ན་ཤིན་ཏུ་ཉམ་ཆུང་བ་ལ་གོ་རེད། ཤིན་ཏུ་མོ་གི་ཨ་ནི་ཤིན་ཏུ་མོ་མ་རེད་བ། མ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་སྒྲ་གདངས་ཤིན་ཏུ་ནས་ཉམ་ཆུང་བའི་ཐོག་ནས་འཇུག་གི་ཡོད་ཙང་། ཤིན་ཏུ་ནས་ཞན་པའི་ཐོག་ནས་འཇུག་གི་ཡོད་པ་ཡིན་ཙང་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་དེ་མཉམ་དེ་ཨ་ནི་སྒྲ་གདངས་ཞན་པ་ལ་གོ་རེད། ཨ་ནི་ཇི་བཞིན་འཇུག་པ་བཤད་པའི་སྐབས་ལ་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་གི་མཉམ་དེ། ཨ་ནི་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ཡི་གེ་དེ་ལ་འཇུག་པ་དེ་ཡི་ཚེ་བདག་གཞན་དུས་གསུམ་དེ་གའི་ཆ་མཉམ་པ་ལ་འཇུག་གི་ཡོད་པ་ཡིན་ཙང་ཤིན་ཏུ་མོ་ག་ཟེར་དགོས་རེད། ཇི་བཞིན་འཇུག་པ་བཤད་པའི་སྐབས་ལ་མཉམ་པ་དེ་ཆ་མཉམ་ལ་འཇུག་རེད། ཇི་ལྟར་འཇུག་པ་བཤད་པའི་སྐབས་ཀྱི་མཉམ་པ་དེ་ཡི་སྒྲ་གདངས་ཤིན་ཏུ་ཞན་པ་ལ་འཇུག་གི་རེད། དོན་དག་རྡོག་རྡོག་དེ་རེད། འདི་རེད་བ། ད་རྡོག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 ་རེད་ད། ཨོ་ཡ། ད་དྲི་བ་10་པ་དེ་ས། ད་དྲི་བ་10་པ་ང་རང་བྲིས་དེ་ང་ཞེ་རང་མགོ་ཚོས། ཕོ་ཡི་ཡི་གེ་འབའ་ཨ་ནི་ཕོ་ཡི་སྔོན་འཇུག་བ་ཡིག་ནི། ཨོ། ད་འདི་རྩ་བ་འདི་རྟགས་འཇུག་གི་ག་རེ་ཟེར་དགོས་རེད། པྲ་ཏི་གི་ལུགས་ཀྱི་རྟགས་འཇུག་གི་ནང་ལོགས་ལ་དེ་འདྲ་ཡོད་རེད་བ། ཨོ་ཡ། ད་དུས་ཚོད་ཞེ་དྲག་མི་འདུག་ད། དྲི་བ་འདི་གལ་ཆེན་པོ་ཞེ་དྲག་རེད་ད། ཨ་ནི་མགོ་འཁྲུག་ཡས་ཅིག་ཡོད་རེད། པྲ་ཏི་གི་རྟགས་འཇུག་ཡོད་པ། པྲ་ཏི་རྟགས་འཇུག་གི་འགྲེལ་པ་དེ་ད་ངས་དེ་སྒོ་མང་གི་དེབ་རེད། ད་དེ་ཡིན་ན་ཡང་དེ་ཧ་མ་གོ་ཡས་གལ་ཡོད་མ་རེད། ཤིན་ཏུ་ཇི་ལྟར་འཇུག་གང་ལ་འཇུག་པ་དང་མི་འཇུག་པ་བཤད་པའི་སྐབས་ཀྱི་པྲ་ཏི་གི་སྡོམ་དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ཕོ་ཡི་སྔོན་འཇུག་བ་ཡིག་ནི། ཕོ་ཡིག་ཀ་ཅ་ཏ་ཙ་དང་། མོ་ཡིག་ག་ད་ཞ་ཟ་ཤ། ས་བཅས་10་ཡི་སྔོན་དུ་འཇུག་ལབ་འདུག་བ། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ཡི་གེ་10་ལ་འཇུག་ལབ་འདུག་བ། 10་ལ་ཚིག་མ་རེད་བ་ཡ། 16་ལ་འཇུག་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་ད་10་ལ་འཇུག་བཞག་ལབ་བཞག་འདི་10་གི་ཚིག་མ་རེད་བ། ག་རེ་རེད་ལབ་འོང་དུས་དྲི་བ་དེ་སླེབས་ཀྱི་རེད་བ། ད་དྲི་བ་བཏང་ཡ་དེ་མགོ་འཁྲུག་ཡ། ད་གཞུང་ལུགས་ཧ་གོ་ཡ་གི་ཆེད་དུ་དྲི་བ་བཏང་དགོས་བ། 10་ལ་འཇུག་ལབ་བཞག་10་གི་ཚིག་མ་རེད་བ། ཨ་ནི་16་ལ་འཇུག་ཡ་ཡོད་རེད་བ། ཨ་ནི་ག་འདྲ་རེད་ལབ་འོང་དུས་དེ་ག་རེ་ཟེར་དགོས་རེད་ཟེར་ན། དེ་དག་རྐྱང་པོའི་དབང་དུ་བྱས་ལབ་འདུག་བ། འོ་དེ་ལ། དེ་10་པའི་ཁོངས་ནས་11་ཁོ་ན། དེ་དག་རྐྱང་པོའི་དབང་དུ་བྱས། རྐྱང་པའི་དབང་དུ་བྱས་པ་ཡིན་ན་10་ལ་འཇུག་གི་རེད་ལབ་ཀྱི་ཡོད་རེད་མ་གཏོགས་འཇུག་ས་10་མ་གཏོགས་མེད་ཟེར་གྱི་ཡོད་མ་རེད་དོ། འོ་དེ་ཡང་ཐུགས་ལ་བཅངས་དགོས་རེད། ཡང་དེ་དྲི་བ་འདི་འདྲས་ཞིག་སླེབས་པ་ཡིན་ན། འོ་འདི་ལ་10་མ་གཏོགས་འཇུག་མ་རེད་ཟེར་ལབ་བཞག་ཡིན། འཇུག་ས་16་ཡོད་རེད། ཨ་ནི་ག་འདྲས་རེད་ལབ་པ་ཡིན་ན། དེ་དག་རྐྱང་པོའི་དབང་དུ་བྱས་ཟེར། འོག་ལ་ཚིག་ཁོ་རང་འདུག་བ། འོ་ཡ། དེ་རྐྱང་པོའི་དབང་དུ་བྱས་པ་རེད། བརྩེགས་ཀྱི་དབང་དུ་བྱས་པ་ཡིན་ན་འཇུག་ས་ག་འདྲས་ཡོད་རེད་ཟེར་ན། འོག་ལ་ད་ག་རང་ཡོད་རེད་བ། འོ་དེ་འདྲས་དེ་གས་དེ་ཐུགས་ལ་བཅངས་ཡ་དེ་གལ་ཆེན་པོ་གཅིག་རེད། འོ་ཡ། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དེ་ཡང་མིང་གཞིའི་ང་ཉ་ན་ཇ་དང་ཛ་བཅས་ལྔ་པོ་ཡི། ར་མགོ་བྱུང་ཚེ་ང་ག་དང་། ས་མགོ་བྱུང་ཚེ་ང་དང་ཉ། ན་བཅས་གསུམ་པོ་ཁོ་ནར་ངེས། ཞེས་ནས་ལབ་འོང་དུས། ད་དེའི་གོང་ལ་ཡིན་ན་10་དེ་རྐྱང་པའི་དབང་དུ་བྱས་པ་རང་། བརྩེགས་ཀྱི་ཐོག་ནས་འཇུག་ས་དེ་ག་ཚོད་ཡོད་རེད་ལབ་པ་ཡིན་ན། བརྩེགས་ཀྱི་ཐོག་ནས་འཇུག་ས་དེ་ཡི་གེ་ལྔ་ཡོད་རེད། འདི་རེད་བ། དེ་ཡང་མིང་གཞི་ང་དང་ང་ཉ་ན་ཇ་དང་ཛ་བཅས་ལྔ་པོ་ནི། བརྩེགས་ཀྱི་ཐོག་ནས་འཇུག་ས་དེ་ལྔ་ཡོད་རེད། ད་པྲ་ཏི་གི་ལུགས་ལ་དེ་འདིར་ད་དེ་སྡོམ་ཆེན་པོ་ཞེ་པོ་རེད། ལྔ་རེད། དེའི་ནང་ལོགས་ནས་ར་མགོ་བྱུང་བ་ཡིན་ན་ང་ག་ལ་འཇུག་གི་རེད། ས་མགོ་བྱུང་བ་ཡིན་ན་གསུམ་ལ་འཇུག་གི་རེད། འོ་དེ་འདི་སོང་རེད། དེ་སྡོམ་ཆེན་པོ་རེད། སྔོན་འཇུག་ལྔ་ལ་ལོགས་ནས་ནི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་དེ་ལ་འཇུག་འོང་དུས་ཙམ་པ་ལ། མགོ་ཅན་གྱི་ཐོག་ནས་འཇུག་བརྩེགས་ཀྱི་ཐོག་ནས་འཇུག་ས་དེ་ལྔ་ཡོད་རེད། ལྔ་གི་ཐོག་ནས་འཇུག་གི་ཡོད་པའི་ནང་ལོགས་ནས་ར་མགོ་བྱུང་ཚེ་ང་ལ་འཇུག་གི་རེད། ས་མགོ་བྱུང་ནས་གསུམ་ལ་འཇུག་གི་རེད་ཟེར་ཡ་བརྗོད་རོགས། འོ་དེའི་ཚིག་དེ་རེད། ད་དེ་ལ་དཔེ་བརྗོད་བྱ་ཐུབ་ངེས་བཟོ་དགོས་རེད། ཡང་འདི་རྒྱུགས་སྤྲོད་ནང་ལོགས་དེ་འདྲས་སླེབས་སྲིད་པ་རེད་བ། འོ་དེ་རེད། ད་དྲི་བ་ཐ་མ་གཉིས་པ་དེ་རེད། སྔོན་འཇུག་རྟགས་ཀྱི་འཇུག་པ་དེ་ས་བཅད་ཇི་ཙམ་གྱི་སྒོ་ནས་བཤད་ཡོད། ད་འདི་ད་གིན་གོང་ལ་ཞུས་ཚར། སྔོན་འཇུག་རྟགས་ཀྱི་འཇུག་པ་བཤད་པ་དེ་ས་བཅད་བཞི་གི་ཐོག་ནས་བཤད་ཡོད་རེད། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཞེས་ནས་ས་བཅད་མི་འདྲ་བ་བཞི་གི་ཐོག་ནས་བཤད་ཡོད་རེད། དེའི་ཁ་སང་ངས་དེ་ད་གིན་ཞུས་ཚར། ད་ཇི་ལྟར་འཇུག་པ་ཨ་ནི་གང་ལ་འཇུག་པ་དང་མི་འཇུག་པ་བཤད་ཡོང་དུས་ཙམ་པ་ལ་རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར་ཟེར་ཞིག་འདུག་བ། ད་རྩ་བ་འདི་འདྲ་ཞིག་ཚུར་བཏོན་རྒྱུགས་སྤྲོད་ནང་ལ་འདི་བཏང་གི་རེད་བ། རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར་ཞེས་པའི་དོན་དག་དེ་ག་རེ་རེད། དཔེ་བརྗོད་དང་བཅས་པ་བྲིས་ཟེར་འདྲ་བོ་ཅིག་ལབ་པ་ཡིན་ན་དེ་ག་རེ་ཟེར་དགོས་རེད་ཟེར་ན། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་མི་འཇུག་ཟེར་ཡ་དེ་གི་གནས་ཚུལ་དེ་འཇུག་པ་དང་མི་འཇུག་པའི་གི་རྣམ་གཞག་དེ་ཡོད་པ་ཡིན་ཙང་། ད་མི་འཇུག་པ་དེ་གི་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། རང་གི་སྡེ་པ་ནང་ཁུལ་ལ་རྩ་བ་ཉིད་ནས་འཇུག་གི་མ་རེད། རང་གི་སྡེ་པ་ནང་ཁུལ་ལ་ཕྲད་སོང་ན་སྤྱིར་བཏང་བྱེད་ཀྱི་ཡིན་ན་ཕོ་དེ་མོ་ལ་འཇུག་གི་ཡོད་རེད་དེ། རང་གི་སྡེ་པ་ནང་ཁུལ་ལ་ཕྲད་སོང་ན་ཕོ་ཡང་མོ་ལ་འཇུག་གི་མ་རེད། དཔེར་ན་ཆ་བཞག་གི་ཡིན་ན་ཕོ་བ་རེད་བ། སྔོན་འཇུག་གི་ནང་ལོགས་ནས་ཕོ་དེ་བ་རེད་བ། བ་དེ་མོ་ལ་འཇུག་གི་རེད་པས། འཇུག་གི་རེད་བ། བའོ་ག་ད་གས། མོ་ལ་འཇུག་གི་འདུག་བ། ཡིན་ནའི་རང་གི་སྡེ་པ་དང་ཕྲད་སོང་ན་འཇུག་གི་རེད་པས། དཔེར་ན་བ་དེ་པ་ལ་འཇུག་གི་འདུག་པས། ཨ་ནི་བ་དེ་ཨ་ནི་ཕ་ལ་འགྲོ་གི་འདུག་པས། བ་དེ་བ་ལ་འགྲོ་གི་འདུག་པས། བ་དེ་མ་ལ་འགྲོ་གི་འདུག་པས། འགྲོ་གི་མ་རེད། ག་ཅི་ནས་འགྲོ་གི་ཡོད་མ་རེད་ཟེར་ན། རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར། མ་ནིང་མོ་ཡང་དེ་བཞིན་ནོ་ཟེར་བྱས་ནས། ད་གང་ཅི་རང་གི་སྡེ་པ་ནང་ཁུལ་ལ་འཕྲད་སོང་ན་རྩ་བ་ཉིད་ནས་འཇུག་གི་མ་རེད་ཟེར། དཔེར་ན་ག་ལྟ་བུ་ཅིག་ལ་ཚུར་འཁྱེར་ཡོང་དང་། སྔོན་འཇུག་ལྔ་གི་ནང་ལོགས་ནས་ག་ལྟ་བུ་དེ་སླེབས་ཡོང་ནས་གའོ་ཀ་གའོ་ཁ་གའོ་ང་ལ་འདོད་ཡོད་མ་རེད། མེད་དེ། ག་དེ་གས་དེ་ཀ་ཁ་ག་ང་དེ་གས་དེ་སྡེ་པ་གཅིག་ཡིན་པའི་ཕྱིར། ད་ག་ནང་བཞིན་གྱི་ད་འདྲ་བ་ཅིག་ཡིན་ན་དའོ་ཏ་དའོ་ཐ་དའོ་ད་དའོ་ན་ཟེར་ཡས་དེ་འདོད་ཡོད་མ་རེད། མེད་དེ། ཏ་ཐ་ད་ན་དེ་གས་དེ་སྡེ་པ་གཅིག་ཡིན་པའི་ཕྱིར། ད་ག་ནང་བཞིན་གྱི་མ་དེ་མའོ་པ་མའོ་ཕ་དེ་ནི་ཁ་ལ་ཡོད་མི་འདུག་བ། མེད་དེ། པ་ཕ་བ་མ་དེ་གས་དེ་སྡེ་པ་གཅིག་ཡིན་པའི་ཕྱིར། རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར། མ་ནིང་མོ་ཡང་དེ་བཞིན་ནོ། འོ་དེ་རེད། ཨོ་ཡ། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་དེ་གས་དྲི་བ་མི་འདྲ་བ་13་ཅིག་ནི་ཁ་སང་སྔ་མ་ང་ཚོ་ཞུས་ཚར་བ་དེའི་ཐོག་ལ་ཕྱིན་པ་རེད། ད་ཁ་སང་སྔ་མ་ང་ཚོ་སྦྱངས་ཚར་བ་དེ་དེ་རེད་ད། ད་ང་ཚོ་ཐེངས་རྗེས་མའི་གི་གཟའ་ཉི་མའི་གི་ནང་ལོགས་ལ་ཨ་ནི་ག་རེ་འགྲོ་གི་ཡིན་ཟེར་ན། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཕོ་ནི་སྡེ་དང་གཞན་འགྲོགས་ཕྱིར། མ་ནིང་གཉིས་ཀ་ད་དག་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་དེ་གི་རྩ་བ་དེ་ལ་འགྲོ། དེ་གི་སྟེང་ནས་དངོས་པོ་བདག་དང་དངོས་པོ་གཞན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཨ་ནི་བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ཐ་མི་དད་པ། བྱ་བྱེད་ལས་གསུམ། དེ་གས་དེ་ང་ཚོ་ཐེངས་རྗེས་མའི་གཟའ་ཉི་མ་ལ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཕལ་ཆེར་དེ་འདྲ་ཞིག་ཚང་བཞག་རོགས། ལགས་སོ། ཐུགས་རྗེ་ཆེ།